གཏན་གྱི་སྐྱབས་གནས་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་གོང་མ་དྲིན་ཅན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་བཞུགས་ཁྲིར་གདན་འདྲེན་མངའ་གསོལ་ཞུ་རྒྱུ་ཚར་བ་བྱས། དེ་ནས་མཛད་རིམ་གཉིས་པ་དེ་ལ་ནིའུ་ཡོག་ས་སྐྱ་རྩིས་ཆེན་ཚོགས་པའི་སྐབས་18པའི་ཚོགས་གཙོ་དང་ཚོགས་གཞོན་གཉིས་ནས་མཎྜལ་རྟེན་གསུམ་འདེགས་འབུལ་ཞུ་རྒྱུ། སྐབས་18ཡེ་ཤེས་རྒྱལ་མཚན་དང་ངག་དབང་དར་རྒྱས་མཆོག་ནས་མཎྜལ་ཞུ་རྒྱུ། དེ་གི་རྗེས་ལ་གསོལ་ཇ་དང་འབྲས་སིལ་གྲ་སྒྲིག་གནང་བ་ལ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་དུ་གསོལ། གང་གི་ཐུགས་རྗེས་ཤཱཀྱའི་རིགས་སུ། རིན་ཆེན་མེ་ཏོག་བདུད་ཀྱི་ཕོ་བྲང་། གསེར་གྱི་ལྷུན་པོ་ལྟ་བུར་བརྗིད་པའི། ཤཱཀྱའི་རྒྱལ་པོ་གཞོན་ནུ་ཡོངས་རྫོགས་ལོ། ས་ཆེན་བླ་མ་བསོད་ནམས་རྩེ་མོ་དང་། དེ་བཞིན་གྲགས་པ་ས་སྐྱ་པཎྜི་ཏ། ཆོས་ཀྱི་རྒྱལ་པོ་འཕགས་པ་རིན་པོ་ཆེ། རྗེ་བཙུན་གོང་མ་ལྔ་ལ་གསོལ་བ་འདེབས། ཨཱཿཧཱུྃ་ཞེས་ཡོངས་སུ་དག་པ། དབང་ཆེན་གསེར་གྱི་ས་གཞི། ཧོ། བཛྲ་རེ་ཁེ་ཨཱཿཧཱུྃ་ཞེས་བྱ་བའི་ཁོར་ཡུག་གི་འཁོར་ལོའི་དབུས་སུ་ཧཱུྃ་རིའི་རྒྱལ་པོ་རི་རབ་མཆོད་པ་ལེན་པ་པོ་ལྷོ་འཛམ་བུ་གླིང་ལྷོ་བ་ལང་སྤྱོད་བྱང་སྒྲ་མི་སྙན་ལུས་དང་ནུས་པ་རྔ་ཡབ་དང་རྔ་ཡབ་ཞིང་འབྱུང་ལྡན་དང་རང་བྱུང་འགྲོ། སྒྲ་མི་སྙན་དང་སྒྲ་མི་སྙན་གྱི་བདག་རིན་པོ་ཆེའི་རི་བོ་དཔག་བསམ་གྱི་ཤིང་འདོད་འཇོའི་བ་མ་རྨོས་པ་ཡི་ལོ་ཏོག་འཁོར་ལོ་རིན་པོ་ཆེ། ནོར་བུ་རིན་པོ་ཆེ། བཙུན་མོ་རིན་པོ་ཆེ། བློན་པོ་རིན་པོ་ཆེ། གླང་པོ་རིན་པོ་ཆེ། རྟ་མཆོག་རིན་པོ་ཆེ། མ་པའི་རིན་པོ་ཆེ། གཏེར་ཆེན་པོ་ཡི་བུམ་པ། སྒེག་པ་མ། ཕྲེང་བ་མ། གླུ་མ། གར་མ། འདོད་པའི་མ། མེ་ཏོག་མ། མར་མེ་མ། དྲི་ཆབ་མ། ཉི་མ། ཟླ་བ། རིན་པོ་ཆེ། གདུགས། ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན། ལྷ་དང་མི་ཡི་དཔལ་འབྱོར་ཕུན་སུམ་ཚོགས་པ། མ་ཚང་བ་མེད་པ་འདི་ཉིད་དྲིན་ཅན་རྩ་བ་ལ་གུས་པར་བྱེད་པའི་དཔལ་ལྡན་བླ་མ་དམ་པ་རྣམས། ཡི་དམ་དཀྱིལ་འཁོར་གྱི་ལྷ་ཚོགས། སངས་རྒྱས་དང་བྱང་ཆུབ་སེམས་དཔའ་དམ་པ་ཇི་བཞིན་བའི་གསུང་ལ་འདོད་ཀྱི་ནོར་ལུས་སྲོག་དང་བཅས་པ་རྣམས་ལ་འབུལ་བར་བགྱིའོ། ཐུགས་རྗེས་འགྲོ་བའི་དོན་དུ་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། གང་གིས་འཇིག་རྟེན་ཞིང་ཁམས་རྒྱ་མཚོ། རྒྱ་མཚོའི་རྡུལ་སྙེད་སྣ་ཚོགས་མཆོད་པའི་སྤྲིན་ཕུང་གིས། མངོན་པར་བརྒྱན་པའི་རྒྱན་གྱི་འོད་ཟེར་ཕྱོགས་བཅུར་འཕྲོ་བའི་འོད་ཀྱི་རྩེ་མོ་རྒྱ་མཚོ་ཡི། རྡོ་རྗེའི་གྲོང་ཁྱེར་རིན་ཆེན་པདྨོ། རིན་ཆེན་འོད་ཀྱིས་ཀུན་ནས་བརྒྱན་པའི་སྙིང་པོ་ལ། ལྷ་དང་མི་ཡི་འདོད་ཡོན་མི་ཟད་འདོད་དགུའི་དཔལ་འབྱོར་བྱེ་བ་ཕྲག་བརྒྱ་གྲངས་མེད་པ། ཀུན་ཏུ་བཟང་པོའི་རྣམ་འཕྲུལ་རྣམས། སེམས་ཅན་ཀུན་གྱི་དོན་གྱི། གུས་པས་ཁྱེད་ལ་འབུལ་བར་བགྱི། ཀུན་ནས་གཟིགས་པའི་སྤྱན་ལྡན། ཀུན་ནས་དམ་པ་ཁྱེད་རྣམས་ཀྱིས། བདག་ལ་བརྩེ་བ་ཉིད་དགོངས། བདག་གི་འདི་དག་བཞེས་སུ་གསོལ། བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། ཨོཾ་གུ་རུ་བཛྲ་བོ་དྷི་ས་ཏྭ་ས་པ་རི་ཝཱ་ར་རཏྣ་མཎྜ་ལ་པུཛྱ་མེ་ས་མ་ཏྲ་ས་བ་ར་ས་མ་ཡེ། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ་བ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་བདག་གིས་བྱང་ཆུབ་ཕྱིར་བསྔོ། ད་མི་རེ་རེ་བཞིན་བསྟོད་ར་ཟེར་མེད་དེ། ད་གོང་མ་རྣམ་པས་ཧུར་ཐག་པ་ཐག་གནང་བྱས་སྐྱབས་མགོན་རིན་པོ་ཆེ་བཀའ་ཅི་གསུང་བཀའ་སྒྲུབ་ཞུས་བྱས་ད་ལྟ་བར་དུ་ཞབས་ཕྱི་ཞུས་ཡོད་དེ། ད་ཚང་མས་མཐོང་གི་ཡོད་རེད། དེ་ནས་མ་འོངས་པ་ལ་ད་ཕྱག་ལས་གནང་མཁན་ཚོ་ཡིན་ན་དེ་ནང་བཞིན་གྱི་ཧུར་ཐག་པ་ཐག་གནང་ནས། ང་ཚོ་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཡིན་བསམ་པའི་གི་ཀུན་སློང་དེ་གཙོ་བོ་ཁྱེར་ནས་ཕྱག་ལས་གནང་དགོས་ཅེས་ཞུ་ཡ་ཡིན། ག་རེ་ཟེར་ན་ད་ང་ཚོ་གི་ཅིག་མི་རེ་གཉིས་ཀྱི་ཅིག་འདོད་པ་གང་ཡང་དང་དེ་འདྲའི་ལས་ཀ་མ་རེད་དེ། ཆོས་ཕྱོགས་བྱ་བ་བྱས་དེ་ནི་གཙོ་བོ་སྐྱབས་མགོན་རིན་པོ་ཆེ་གི་འདི་ཚུགས་ཞེས་པའི་ཚོགས་པ་ཡིན་ཏེ། ད་དེ་ལ་ཞབས་ཕྱི་ཞུ་གི་ཡོད་བསམ་དགོས་མ་གཏོགས་ང་མི་གཅིག་གིས་གཅིག་ཟེར་གི་འདུག་མི་གཅིག་གིས་གཉིས་ཟེར་གི་འདུག་ཟེར་ང་ཚོ་དེ་འདྲའི་ཡར་ལ་སྐྱེལ་བསྡད་ན་དེ་ལས་དོན་འགྲོ་ཡ་མེད་ཆོག་ཅིག་རེད། དེ་ལ་ད་རིང་ང་རང་དེ་རིང་ཡིན་ན་སྐྱབས་མགོན་རིན་པོ་ད་ལྟ་བས་ཞབས་ཕྱི་ཕུལ་གི་ཡོད་དེ་ཡིན་ན་ཡང་། སྲིད་ཀྱི་ཚོགས་པ་དེ་དཔེ་མ་སྲིད་གལ་ཆེན་པོ་ཡིན་པ་ལ་དགོངས་ནས་ཨ་ནི་ཁྱོད་རང་ཕ་གིར་འགྲོ་ནས་ག་རེ་བྱེད་དགོས་ན་ཁྱེད་ཚོས་བཀའ་གནང་སོང་། ཨ་དེ་ལ་ཕ་གི་ཚང་མས་ད་ཅིག་ག་ཚོད་ལས་ཀ་དེ་ཧུར་ཐག་པ་ཐག་ཅིག་གནང་རོགས་ཅེས་ཞུ་ཡ་མ་གཏོགས་ད་ཅིག་དེ་ལ་ཅིག་འགྲེལ་བཤད་མང་པོ་བརྒྱབ་ནས་ཅིག་ལབ་དགོས་སྐད་མི་འདུག་ད་ད་ལ་བཙུགས་ནས་ད་ལྟ་བར་དུ་ཚང་མས་ཀྱི་དངོས་གནས་ཧུར་ཐག་པ་ཐག་གནང་ཡོད་རེད། ད་ཏིས་ཏིས་ད་ས་ག་ས་གང་ལ་ཡོད་རེད། ཅིག་སྤྱི་ཚོགས་ནང་ལ་ཡོད་རེད། ཚོགས་པ་རེད། མི་ཚང་རེད། ཚང་མ་ལ་རྙོག་དྲ་མེད་པ་ད་སུ་གཅིག་ལ་ཡོད་ཀྱི་མ་རེད། དེ་ནི་ང་ཚོ་འདི་ལ་ཏིས་ཏིས་ཡོད་ན་ཡང་ད་དེ་བཟོད་སྒོམ་བྱེད་གལ་ཆེ་ཤོས་རེད། ང་ཚོ་སྐྱབས་མགོན་རིན་པོ་ཆེའི་ཞབས་ཕྱི་ཡིན་བསམ་པའི་གི་ཀུན་སློང་དེ་དུས་རྟག་ཏུ་འཁྱེར་ནས་ཕྱག་ལས་གནང་རོགས་ཞུ་ཡ་མ་གཏོགས་ད་ཅིག་འགྲེལ་བཤད་མང་པོ་སྐྱེལ་མི་འདུག་ཨ་ནི་ད་ལྟ་དེ་ད་ང་ཕ་གི་དེ་ལས་དེ་སྐུ་འདྲ་དེ་ད་ག་ད་དེ་ད་ཁག་སྐུ་འདྲ་དེ་ལྔ་ཡོད་པའི་དེ་ནང་ད་སྐུ་འདྲ་དེ་བརྒྱད། སྒྲོལ་མ་21། གོང་མ་རྣམ་ལྔ། དེ་ནས་སྟོན་པ་གཙོ་འཁོར་གསུམ། སྤྱན་རས་གཟིགས་སྐུ་ཚེ་ཚང་མ་ད་ལེགས་འགྲུབ་བྱས་ནས་ཕ་ཡུལ་ལ་ཚར་ཚར་འདུག་དེ་ནས་ཚུར་བཏང་ཡ་ལ་ཁ་སང་སྔོན་མ་བྱས་ན་ཚོགས་གཙོ་རྙིང་པའི་མིང་ཐོག་ལ་བཏང་ཡ་བྱས། ཚོགས་གཙོ་ང་ཡི་འབྲེལ་བ་བྱས་ཆ་ཚང་བྱས་ཚར་ཡིན་ཏེ། དེའི་བར་ཡང་སྐུ་འདྲ་རིམ་བཞིན་ད་ནེ་པ་ལ་རྒྱ་གར་གྱི་བཀའ་ལ་བཀའ་ལ་ལབ་ནས་དུས་ཚོད་འགྱངས་ད་ལྟ་བར་བྱུང་མ་སོང་། ད་ཁ་སང་ཡང་མ་གྱི་འབྲེལ་བ་བྱས་ནས་སྐུ་འདྲ་ཚང་མ་ཚར་བཞག་དེ་རྒྱུ་ད་གང་བྱུང་བྱུང་བཏང་ཡིན། དེ་ཡིན་དུས་ད་ཚུར་མིང་ཐོག་བཏང་དགོས་ཡིན་ན་ད་སྐུ་འདྲ་ཚུར་བཏང་ཆོག་ཆོག་རེད་དེ་ཡོད། དེ་རྒྱུ་ད་དེ་དང་མཉམ་དུ་ཨ་ནི་ད་རེས་འདི་སྐུ་འདྲ་བཞག་ཚར་ཚར་ནང་ཡིན་ནས་ང་ཚོ་འདི་རྒྱབ་ལོགས་དེ་ནས་ཕར་ད་ཕིཊ་3་4་5་ཙམ་ཕར་འཐེན་གནང་བསམ། དེ་འཐེན་ཐུབ་སོང་ན་ཚོགས་ཁང་དེ་གུ་ཡངས་ཡོང་ས་དང་རེ་བ་མང་པོ་རྒྱག་རེད། དེ་ཁ་སང་མཐའ་མ་གཞུང་གི་དེ་འདྲའི་ལྟ་རྟོག་བྱེད་མཁན་ཡོང་བྱས་ནས་ད་དེ་ཕར་འཐེན་ཙམ་ནས་གོ་སྐབས་ཡོད་མ་རེད་ཟེར་འདྲ་ལབ་ཤག་ད་དེ་འདྲའི་གོ་སྐབས་མེད་དུས་ཡང་ནང་ཚུར་བསྐུམ་དགོས་དུས་དེ་ན་ད་ཞུ་ཚུར་བསྐུམ་ན་ནི་ཡང་ཚོགས་ཁང་དེ་ཆུང་འགྲོ་ས་བསམ་ནས་དེའི་དངངས་སྐྲག་གི་ཐོག་ནས་ད་དེ་རིང་འདི་ཛ་དྲག་དེ་ལ་སྐྱབས་མགོན་རིན་པོ་ཆེ་ལ་དགོངས་ཁྲོལ་ཞུས། རྒྱལ་བ་ཆེན་པོ་ལ་དགོངས་ཁྲོལ་ཞུས་ཏེ་འདིར་ཚུར་ཡོང་བ་རེད། དེ་དེ་ད་ཉི་མ་གཅིག་གཉིས་ནང་འདི་ཅིག་ག་འདྲ་བཟོ་དགོས་ཚད་རྒྱབ་ཡས་དང་ཨ་ནི་ཤིང་ཚོ་སུར་སྤྲད་དགོས་ད་དེ་ཚོ་ང་ཚོ་ལྟ་རྟོག་བྱས་ཡིན། དེ་དེ་ད་ད་ནི་སྐུ་འདྲ་དེ་ཚང་མ་ཚར་ཚར་འདུག་དཔེ་མ་སྲིད་ཡག་པོ་འདུག་ཨ་ནི་སྐུ་འདྲ་ད་རེ་རེ་བཞིན་བཏང་ཡས་བྱུང་མ་སོང་། ད་ང་འདིར་ཚང་མ་སླེབས་ཚར་སོང་། དེ་འདི་དང་ད་མ་འོངས་པ་ལ་ཁུལ་གྱི་ཕྱག་ལས་གནང་མཁན་ཚང་མ་ལ་ད་ཐུགས་རྗེ་ཆེ་ཟེར་སྙིང་ཐག་པ་ནས་བཀའ་དྲིན་ཆེ་ཟེར། ཨ་ནི་སྐྱབས་མགོན་རིན་པོ་ཆེ་ཞབས་ཕྱི་ཡིན་ཟེར། ཨ་ནི་ཕྱག་ལས་མུ་མཐུད་གནང་རོགས་གནང་ཞུ་ཡས་ཡིན། དེ་འདི་ཚང་མ་ལ་བཀྲ་ཤིས་བདེ་ལེགས། ཐུགས་རྗེ་ཆེ། དེ་དང་མཉམ་དུ་མཛད་རིམ་བཞི་པ་རྩིས་ཆེན་ཚོགས་པའི་སྐབས་18པའི་ཚོགས་གཙོ་ཡེ་ཤེས་རྒྱལ་མཚན་མཆོག་ནས་མཐའ་མའི་ལས་བསྡོམས་སྙན་སེང་ཞུ་རྒྱུ། ཚོགས་གཙོ་ཡེ་ཤེས་རྒྱལ་མཚན་མཆོག། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གིས་སྐུ་པར་མཐོང་གྲོལ་རིན་པོ་ཆེ་ལ་གུས་ཕྱག་སྔོན་དུ་བཏང་བའི་ཐོག་ནས། ཨ་ནི་ང་ཚོ་བོད་མི་མང་སྤྱི་འཐུས་མཁན་པོ་ཀ་ར་དངོས་གྲུབ་བསོད་ནམས་དང་། ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཕྱག་མཛོད་ཆེན་མོ་བླ་མ་ལྷ་རྒྱལ། ཨ་ནི་སྐབས་18པའི་གི་ཨ་ནི་ཚོགས་གཞོན་གཙོས་པའི་གི་རྒྱུན་ལས་རྣམ་པ་དང་། སྐབས་19པའི་གི་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་གི་རྒྱུན་ལས་རྣམ་པ། ཨ་ནི་འགན་འཛིན་ལྷན་ཚོགས་དང་། དེ་དང་མི་མང་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཟེར་ནས་ཞུ་ཡ་ཡིན། དེ་ནས་ད་དེ་རིང་ང་ཚོ་རྩིས་ཆེན་ཚོགས་པ་སྐབས་18དང་19གཉིས་ཀྱི་རྒྱུན་ལས་ཀྱི་ཕར་ཚུར་ཨ་ནི་རྩིས་སྤྲོད་རྩིས་ལེན་གྱི་ཉི་མ་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ནང་ལོགས་ལ་ད་སྐབས་18་19གཉིས་ཀ་གི་རྒྱུན་ལས་དེ་ཚོ་དཔེ་མི་སྲིད་པ་ཚགས་ཚུད་པོ་ཡག་པོ་སླེབས་ཤག་དེ་ལ་ཐུགས་རྗེ་ཆེ་ཞུ་བ་དང་། དེ་ནས་ད་སྤྱི་བཏང་གི་ད་དེ་རིང་ང་གི་གཙོ་བོ་བཤད་རྒྱུ་འདྲ་བོ་དེ། དེ་ནས་ང་ཚོ་སྐབས་18ཀྱི་རྩིས་ཆེན་ཚོགས་པ་གི་ལམ་དང་ལུགས་སྲོལ་འདྲ་བོ་ཅིག་གི་ཐོག་ནས། ཨ་ནི་སོ་སོ་གི་ད་རྒྱུན་ལས་འདིའི་སྐབས་སུ་ལ་མཛད་རིམ་དང་། ཨ་ནི་དེ་ཚོ་སོ་སོ་གི་ལས་དོན་ག་རེ་བསྒྲུབས་ཡོད་མེད་ཀྱི་འདི་ལ་ལས་བསྡོམས་དེ་མར་ཞུ་ཡ་རེད་ཤག་ཨ་ནི་དེའི་ཐོག་ནས་ད་ལས་བསྡོམས་དེ་མར་ཞུ་ཡོང་དུས། ང་ཚོ་གི་ད་དང་པོ་སྐབས་18ཀྱི་རྒྱུན་ལས་འདི་འགོ་བཙུགས་ཡ་དེ་2023སྤྱི་ཟླ་7པའི་ཏ་རིག་22ལ་འགོ་བཙུགས་ཞུས་རེད། ཨ་ནི་འགོ་བཙུགས་དུས་དེ་ནི་ང་ཚོ་གི་ལས་རིམ་ཐོག་མ་དེ་ཚོགས་ཁང་ཉོ་ཡག་གི་ས་ཡིག་ཅིག་བྱས་ནས། ཨ་ནི་ཅིག་པེ་ཤག་བརྒྱ་ཆ་30སྤྲད་རེད། ཨ་ནི་འདི་གི་ས་ཡིག་འཇལ་ཡ་དེ་འདིར་ང་ཚོ་གི་ད་ལས་དོན་ཐོག་མ་འདྲ་བོ་དེ་དེ་ཆགས་བསྡད་འདུག་ཟེར་ནས་ཞུ་ཡ་ཅིག་དང་། དེ་ནས་དེའི་རྗེས་ལ་ང་ཚོ་གི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྔོན་མ་འདྲ་བོ་ཡིན་ན་ད་བཀའ་16་17་དེ་འདྲ་ཅིག་གི་འགོ་བཙུགས་བྱས་ནས་ཨ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་གོང་མའི་སྐབས་ལ་ཡ་ཅིག་དེ་འདྲ་བྱས་བྱས་ནས་རྐང་རྩེད་སྤོ་ལོ་ཅིག་རྩེ་དགོས་རེད། ཨ་ནི་ང་ཚོ་གི་མཛད་རིམ་ཐོག་མ་དེ་ཐོག་མ་གཉིས་པ་དེ་མཛད་རིམ་གཉིས་པ་དེ་ཨ་ནི། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཨ་ནི་སྐབས་དེ་རྐང་རྩེད་སྤོ་ལོ་དེ་སྤྱི་ཟླ་8་པའི་ཏ་རིག་2་2023་དེ་འདྲ་རེད་ཤག་དེ་ནས་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དེ་སྤྱི་ཟླ་9་པའི་ཏ་རིག་9་2023་ལ་དེ་འདྲ་ཅིག་ཆགས་ཀྱི་འདུག་ཟེར། དེ་ནས་སྐྱབས་མགོན་གོང་མ་ཁྲི་འཛིན་43་པ་གིས་ང་ཚོ་ད་ལོ་ལྟར་དུ་སློབ་གྲྭ་གི་ཆེད་དུ་ལ་མཛད་རིམ་རེ་རེ་བསྐྱང་དགོས་རེད། ཨ་ནི་དེ་གི་ད་ཅིག་ཁོང་གིས་མཛད་རིམ་དེ་བསྐྱངས་བྱས་ནས་ང་ཚོ་ད་སློབ་གྲྭ་ཡོངས་ཀྱི་ཆེད་དུ་ལ་ཅིག་སློབ་གྲྭ་དེ་ལ་བར་ཆད་མ་ཡོང་ཡ་དང་སློབ་མ་ཡོངས་ལ་ཨ་ནི་བློ་རིག་གསལ་ཡ་དང་དེ་འདྲས་ཀྱི་ཆེད་དུ་ཨ་ནི་ཅིག་དབང་རེ་གནང་བྱས་ནས་དེ་འདྲས་བྱེད་ཀྱི་ཡོད་རེད། འདི་སྤྱི་ཟླ་10་པའི་ཏ་རིག་13་2023་རེད་ཤག་ཨ་ནི་དེ་རྗེས་ལ་ད་སྤྱི་བཏང་གི་ང་ཚོ་རྩེད་ཆེན་ཚོགས་པ་གི་སྒྲིག་གཞི་འདྲ་བོ་དེ་ཨ་ནི་ས་ཆ་གི་བླ་ཆེན་རྣམ་པ་ཟེར་དགོས་ར། ད་གོང་མ་སྣ་ལྔ་དང་གོང་མ་སྣ་ལྔ་དང་ཨ་ནི་ང་ཚོ་གི་སྒྲིག་གཞི་ནང་ལོགས་ལ་སྤྱི་བཏང་གི་ད་འགན་འཛིན་ལྷན་ཚོགས་ཀྱི་མར་སྒྲིག་གཞི་དེ་གསལ་བཤད་བྱས་ཡོང་གི་རེད་དེ། དེ་ཚོ་གི་ཨ་ནི་ས་པཎ་ཀུན་དགའ་རྒྱལ་མཚན་དང་འགྲོ་མགོན་ཆོས་རྒྱལ་འཕགས་པ་དང་བསོད་ནམས་རྩེ་མོ་དེ་ཚོ་གི་ང་ཚོ་གོང་མ་སྣ་ལྔ་གི་འདས་མཆོད་དེ་སྲུང་བརྩི་ཞུ་གི་ཡོད་རེད། དེ་དང་ཨ་ནི་ཅོ་ཆེན་ཁྲི་ཆེན་དང་ཁོ་ཚོ་ཁོ་རང་ཨ་ནི་ཀླུ་ལྡིང་མཁན་རིན་པོ་ཆེ་ཁོང་རྣམ་པ་ཚོ་གི་འདས་མཆོད་དེ་ང་ཚོ་གི་ག་ལབ་དགོས་རེད། དེ་ལ་སྲུང་བརྩི་ཞུ་གི་ཡོད་རེད། དེ་གི་མཉམ་དུ་ལ་དེ་ནི་ང་ཚོ་གི་ད་མཁན་རིན་པོ་ཆེ་ཨ་པཎ་མཆོག་དང་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་རྣམ་པ་གཉིས་ཀྱི་འདས་མཆོད་དེ་མཉམ་དུ་ཞུ་གི་ཡོད་རེད། དེ་ཡིན་པ་ཡིན་ནའི་དེ་རྩེད་ཆེན་ཚོགས་པ་གི་ངོས་ནས་དམིགས་བསལ་རྩེད་ཆེན་ཚོགས་པ་གི་དེ་ལ་འགྲོ་སོང་བཏང་ཡ་འདྲ་བོ་དང་གོ་སྒྲིག་ཞུ་ཡ་དེ་འདྲས་ཅིག་བྱེད་དགོས་པ་མ་རེད། ག་ཅི་ལབ་ན་ཨ་ནི་བླ་ཆེན་རྣམ་པ་དེ་འདྲས་ཀྱི་ད་གོང་མ་སྣ་ལྔ་རེད། ཁོ་ཚོ་ཁོ་རང་དང་ཁོང་རྣམ་པ་ཚོ་གི་དགོངས་རྫོགས་ཐུག་ཡོང་དུས་ཙམ་པ་ལ་ཁོང་རྣམ་པ་ཚོ་མཉམ་དུ་ལ་ཕར་སྡོད་ཆོག་ཡ་འོ་དེ་འདྲས་ཀྱི་ཆགས་བསྡད་ཡོད་རེད་ཟེར་ཏེ་གསལ་བཤད་ཅིག་ཡིན། དེ་རྗེས་ལ་སྐྱབས་རྗེ་ས་ཆེན་ཀུན་དགའ་སྙིང་པོ་གི་འདས་མཆོད་དེ་སྤྱི་ཟླ་10་པའི་ཏ་རིག་27་2024་ཡིན་རེད། དེ་ནི་ས་སྐྱ་པཎྜི་ཏ་ཀུན་དགའ་རྒྱལ་མཚན་གྱི་ནི་ག་ལབ་དགོས་རེད། དེའི་འདས་མཆོད་དེ་ཕྱི་ཟླ་12་པའི་ཏ་རིག་23་2023་ནི་ང་ཚོ་གི་ད་མཛད་རིམ་གནང་ཡ་འཇོག་འདི་དེ་འདྲས་ཟེར་ནས་མ་ལབ་དགོས་རེད། ཨ་ནི་དེ་རྗེས་ལ་ད་སྐྱབས་རྗེ་རྫོང་སར་མཁྱེན་བརྩེ་རིན་པོ་ཆེ་ང་ཚོ་གི་ད་ལྟ་གདན་འདྲེན་ཅིག་ཞུས་བྱས་ནས་གཞོན་སྐྱེས་ལ་བཀའ་སློབ་དེ་འདྲས་ཅིག་ཞུས་བྱས་ནས་གདན་འདྲེན་ཞུ་ཡ་འདི་སྤྱི་ཟླ་12་ཀྱི་ཏ་རིག་24་2023་རེད། ཨ་ནི་དེ་རྗེས་ལ་སྐྱབས་རྗེ་ཅོ་ཆེན་ཁྲི་ཆེན་རིན་པོ་ཆེ་མཆོག་གི་འདས་མཆོད་དེ་ཕྱི་ཟླ་དང་པོའི་ཏ་རིག་15་2024། སྐྱབས་རྗེ་འཇིགས་བྲལ་བདག་ཆེན་རིན་པོ་ཆེ་མཆོག་དང་སྐྱབས་རྗེ་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་རྣམ་པ་གཉིས་ཀྱི་འདས་མཆོད་དེ་སྤྱི་ཟླ་4་པའི་ཏ་རིག་30་2024་ལ་དེ་འདྲ་ཅིག་མཛད་རིམ་གནང་ཡོད་རེད་ཟེར་ནས་ཞུ་ཡ་དེ་འདྲ་ཅིག་རེད། ཨ་ནི་སྐྱབས་མགོན་གོང་མ་དེའི་རྗེས་ལ་ང་ཚོ་གི་དེ་ནི། 2024་སྤྱི་ཟླ་5་པ་ལ་དེ་ནི་རྩེད་ཆེན་ཚོགས་པ་གི་ད་ལོ་ལྟར་དུ་ལ་གུ་རུ་འབུམ་ཚོགས་རེ་རེ་ཚོགས་དགོས་རེད། དེ་གི་ཚོགས་མགོན་དུ་སྐྱབས་རྗེ་ངོར་ཐར་རྩེ་མཁན་རིན་པོ་ཆེ་ཕེབས་བྱས་ནས་ཨ་ནི་སྤྱི་ཟླ་5་པའི་ཏ་རིག་14་2024། ཨ་ནི་དེའི་རྗེས་ལ་སྐྱབས་མགོན་གོང་མ་ཁྲི་འཛིན་42་པ་རཏྣ་བཛྲ་རིན་པོ་ཆེ་མཆོག་གི་མཛད་རིམ་ཅིག་གནང་ཡོད་རེད། ཨ་ནི་དེ་སྤྱི་ཟླ་7་པའི་གི་ཏ་རིག་17་2024། དེའི་རྗེས་ལ་སྐྱབས་རྗེ་ཅོ་ཆེན་ཁྲི་ཆེན་རིན་པོ་ཆེ་གི་མཛད་རིམ་ཅིག་སྤྱི་ཟླ་7་པའི་ཏ་རིག་28་ནི་2024། ཨ་ནི་དེའི་རྗེས་ལ་སྐྱབས་རྗེ་ཁང་གསར་ཞབས་དྲུང་རིན་པོ་ཆེ་གི་མཛད་རིམ་ཅིག་སྤྱི་ཟླ་8་པའི་ཏ་རིག་17་2024། སྐྱབས་རྗེ་ཨ་ནི་དེའི་རྗེས་ལ་འཁོན་དཀོན་མཆོག་རྒྱལ་པོ་གི་འདས་མཆོད་དེ་ཨ་ནི་སྤྱི་ཟླ་11་གི་ཏ་རིག་16་2024། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་དགུང་ལོ་80་ལ་ཕེབས་པའི་ད་འཁྲུངས་སྐར་ན་ནིང་ང་ཚོ་གི་དེ་ལ་གཟབ་རྒྱས་རྒྱ་ཆེ་བ་ཨ་ནི་དེ་ལ་དེ་འདྲས་ཅིག་གནང་ཡ་དང་ཨ་ནི་རྒྱལ་ཡུམ་ཆེན་མོ་ལ་ཨ་ནི་རྒྱལ་ཡུམ་གྱི་གཟེངས་རྟགས་ལ་ཡ་ཅིག་ད་ལྟ་ང་ཚོ་གི་རྒྱབ་ལོགས་ལ་ཡོད་སྒྲོལ་མ་གི་སྐུ་ཐང་དེ་ནེ་པ་ལི་ནས་དམིགས་བསལ་གྱིས་མངགས་བྱས་ནས་དེ་འདྲས་བྱས་བྱས་ནས་གོང་མ་རིན་པོ་ཆེ་གི་འཁྲུངས་སྐར་དེ་དང་སྟབས་བསྟུན་བྱས་ནས་གཟེངས་རྟགས་ཕུལ་ཡ་དང་དེ་ཚོ་བྱས་རེད་ཟེར་ནས་ཞུ་ཡ་ཅིག་དང་། དེའི་རྗེས་ལ་ང་ཚོ་གི་2025་གི་ད་2024་གི་ལས་རིམ་དེ་འདྲས་ཅིག་བྱས་བྱས་ནས་ད་2025་གི་ལས་རིམ་མཛད་རིམ་འདི་ཨ་ནི་མཛད་རིམ་ཐོག་མ་འདི་ད་2025་གི་མཛད་རིམ་ཐོག་མ་འདི་སྐྱབས་རྗེ་མཐོང་གསལ་ཨ་བྷི་ཀི་ཏ་རིན་པོ་ཆེ་མཆོག་སྤྱི་ཟླ་དང་པོའི་ཏ་རིག་4་2025་ལ་ཕེབས་བྱས་ནས་ང་ཚོ་སྤྱི་ཁང་ནང་ལོགས་ལ་ཨ་ནི་བོད་པའི་སྤྱི་ཁང་ནང་ལོགས་ལ་ཚེ་དབང་གནང་ཡ་དང་དེ་འདྲ་གནང་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་སྐྱབས་རྗེ་མཁན་ཆེན་ཨ་པད་རིན་པོ་ཆེ་དང་ཆོས་རྗེ་ཁྲི་ཆེན་རྣམ་པ་གཉིས་ཀྱིས་དེ་ལ་ག་ལབ་དགོས་རེད། དེ་རྗེས་ལ་འདས་མཆོད་དེ་སྤྱི་ཟླ་གཉིས་པའི་ཏ་རིག་2་2025། དེ་འདྲ་ཅིག་དེ་རེད། ཨ་ནི་དེ་རྗེས་ལ་སྐྱབས་རྗེ་འཇིགས་བྲལ་བདག་ཆེན་རྡོ་རྗེ་འཆང་དང་ཨ་ནི་མཁན་རིན་པོ་ཆེ་ཀུན་དགའ་དབང་ཕྱུག་གི་འདས་མཆོད་དེ་ང་ཚོ་གི་སྤྱི་ཟླ་ལྔ་པའི་ཏ་རིག་17་2025། དེ་རྗེས་ལ་ད་ཚང་མས་མཁྱེན་གསལ་ལྟར་དུ་རེད། ཁ་སང་ཞག་འགྲོ་ཚར་ས་རེད། ཨ་ནི་ང་ཚོ་ས་སྐྱ་རྩ་ཆེན་ཚོགས་པའི་གི་མཛད་རིམ་གཙོ་བོ་དེ་ག་ལབ་དགོས་རེད་ད། གུ་རུ་འབུམ་ཚོགས་ལོ་རེ་རེར་ཡོད་རེད། དེའི་སྐབས་སུ་ལ་ཨ་ནི་ང་ཚོ་གི་སྐྱབས་མགོན་ཁྲི་འཛིན་གོང་མ་ཁྲི་འཛིན་42་པ་རིན་ཐང་བཛྲ་རིན་པོ་ཆེ་མཆོག་དང་ཨ་ནི་འཁོན་གདུང་ཨ་བྷི་ཀི་ཏ་བཛྲ་རིན་པོ་ཆེ་མཆོག་འཁོན་གདུང་ཨ་བྷ་ཡ་རིན་པོ་ཆེ་རྣམ་པ་གསུམ་དབུ་བཞུགས་ཀྱི་ཐོག་ལ་ཨ་ནི་ང་ཚོ་གི་མཛད་རིམ་སྤྱི་ཟླ་དྲུག་པའི་ཏ་རིག་5་2025་འདི་རེད། དེ་ནི་ང་ཚོ་གི་ད་ཁྲི་འཛིན་ས་སྐྱ་གི་ཁྲི་འཛིན་སུ་ཕེབས་ཡོད་ན་དེ་གི་འཁྲུངས་སྐར་རེ་བཏང་ཡག་གི་འཁྲུངས་སྐར་བསྡུས་བསྡུས་རེ་བཏང་ཡག་གི་ང་ཚོ་གི་རྩ་ཆེན་ཚོགས་པ་གི་སྒྲིག་གཞི་དེ་ཆགས་བསྡད་ཡོད་རེད། ཨ་ནི་དེ་ད་སྐྱབས་མགོན་གོང་མ་ཁྲི་འཛིན་43་པ་མཆོག་གི་འཁྲུངས་སྐར་དེ་སྤྱི་ཟླ་བདུན་པའི་ཏ་རིག་28། དེ་འདྲ་ཅིག་ལ་2025་རེད་ཤག་ཨ་ནི་དེའི་རྗེས་ལ་ཆོས་འཁོར་དུས་ཆེན་དེ་ད་ང་ཚོ་གི་སྲུང་བརྩི་ཞུ་ཡ་དེ་ད་སྤྱིར་བཏང་གི་སྔོན་མ་འདྲ་བོ་ཡིན་ན་ཆོས་འཁོར་དུས་ཆེན་དང་དེ་ཚོ་སྲུང་བརྩི་ཞུ་གི་མི་འདུག་སྟེ། ད་ད་ལོ་ང་ཚོ་ལ་ཚོགས་ཁང་ཡོད་དེ་འདྲ་བྱས་བསྡད་དུས་ཨ་ནི་ཆོས་འཁོར་དུས་ཆེན་དེ་སྲུང་བརྩི་ཞུས་ཡོད་རེད། ཨ་ནི་དེ་སྤྱི་ཟླ་བདུན་པའི་ཏ་རིག་29་2025་དེ་འདྲ་ཅིག་རེད་ཤག་ཨ་ནི་ད་སྤྱིར་བཏང་གི་ང་ཚོ་གི་ད་ལས་དོན་ག་ལབ་དགོས་རེད། སྒྲུབ་བཞག་པ་དེ་མཛད་རིམ་གནང་བཞག་པ་དེ་དེ་འདྲའི་འདྲ་བོ་ཅིག་རེད་འདུག་དེ་ནས་ང་ཚོ་གི་གོ་སྒྲིག་ཞུས་བྱས་ནས་ད་ལྟ་ལས་དོན་སྒྲུབ་རྒྱུ་ལུས་བསྡད་ཡ་དེ་ད་ལྟ་ང་ཚོ་གི་འདི་ལ་ལམ་ཁ་གི་མིང་ཅིག་ང་ཚོ་ལ་ད་དེ་ནས་གནད་ཡོད་ང་ཚོ་གི་ཁ་ཤས་ཀྱིས་ད་ག་ལ་རེད། ལས་ཁུངས་དེ་ནས་ལས་ཁུངས་དེ་གིས་གནང་གི་ཡོད་རེད། འདི་ང་ཚོ་ཞུས་བཞག་ཡོད་རེད། ཨ་ནི་ད་ཞུ་ཡ་དེ་ཁ་སང་སྔོན་མ་ང་ཚོ་ཞུ་དུས་ཙམ་པ་ལ་ཨ་ནི་གུ་རུ་འབུམ་ཚོགས་སྐབས་སུ་ལ་འདི་གི་མཛད་སྒོ་དེ་བྱེད་ཐུབ་ན་བསམ་རེད་དེ། ད་ལྟ་ཁོང་ཚོ་གི་ལས་ཀ་དེ་ཆ་ཚང་ཚར་མེད་དུས་ཨ་ནི་ལོ་གཞུག་མ་ལ་དེ་གི་ང་ཚོ་ལ་འདི་ལ་ས་སྐྱ་གི་ཝེ་ལབ་ཡ་ཅིག་ས་སྐྱ་གི་ལམ་ཁ་ལབ་ཡ་ཅིག་ས་སྐྱ་ཚང་གི་ལམ་ཁ་དེ་མིང་དེ་ས་སྐྱ་རྩ་ཆེན་ཝེ་ལབ་ཡ་དེ་བརྒྱབ་བཞག་ཡོད་རེད། དེ་འདྲས་ཀྱི་ང་ཚོ་ཆོག་མཆན་ཞུས་བཞག་ཡོད་རེད། དེ་ཕལ་ཆེར་ཆོག་མཆན་རག་ཡ་གི་བརྒྱ་ཆ་100་ནས་90%་འདྲ་བོ་ཅིག་དེ་འདྲས་ཆགས་བསྡད་ཡོད་རེད་ཟེར་ནས་ཞུ་ཡ་དེ་འདྲས་ཅིག་ཡིན། དེ་སྤྱིར་བཏང་གི་ད་ང་ཚོ་བཀའ་18་པའི་རྒྱུན་ལས་ཚང་མ་གི་ད་ལས་དོན་ཧུར་ཐག་འབད་ཐག་གནང་བྱས་ནས་དེ་ཚོ་ལས་མཛད་རིམ་དེ་ཚོ་ལས་ནི་ཚང་མ་གི་གྲ་རྒྱས་པོ་ཆགས་ཡོད་རེད། ནི་དེ་མཉམ་དུ་ལ་མི་མང་གི་རྒྱབ་སྐྱོར་ཤུགས་ཆེན་པོ་གནང་བྱས་ནས་ཚང་མ་ལེགས་པར་གྲུབ་ཡ་དེ་མི་མང་རང་གི་བཀའ་དྲིན་ཡིན་ཟེར་ནས་ཞུ་ཡ་གཅིག་དང་། དེ་མི་ཚད་ཀྱི་ད་ང་རང་གི་འདི་ལས་ཞུ་ཡ་གཅིག་ལ་ནི་བློ་གཏད་ལ་བློ་གཏད་ཚོགས་པ་ལ་ཐུགས་རྗེ་ཆེ་ཞུ་དགོས་ཡ་གཅིག་དང་། ང་ཚོ་གི་ག་རེ་ཆགས་ཡོད་རེད་ཟེར་ན། དེ་ནི་ང་ཚོ་དང་པོ་ཚོགས་ཁང་མ་རག་པའི་སྔོན་ལ་ནི་མཛད་རིམ་ག་རེ་སྤེལ་བ་ཡིན་ན་ཅིག་སོ་སོ་གི་ཁང་པ་ཡིན་པ་ནང་བཞིན་བྱས་ནས་ནི་ཚོགས་གཙོ་ལགས་ལ་ཁ་པར་བཏང་བྱས་ད་རེས་མོ་ནས་ཡིན་དང་ཡིན་ཟེར་ནས་ག་དུས་ཡིན་ན་ང་ཚོ་ལ་ཆ་རྐྱེན་དེ་འགྲོ་ཡོད་རེད། ཨ་ནི་ཚོགས་ཁང་ཉོ་ཚར་བའི་གཞུག་གུ་ལ་དེ་ནི་ང་ཚོ་ཚོགས་ཁང་འདི་ལ་ཉོ་ཚར་དུས་པེ་ཤག་དེ་འདྲའི་ཕོན་ཆེན་པོ་ཅིག་མེད། ཨ་ནི་འདི་ནང་ལོགས་ལ་གོ་སྒྲིག་ཞུ་དགོས་ཡ་དེ་འདྲའི་མང་པོ་ཅིག་ཡོད་དུས། ཨ་ནི་ང་ཚོ་གི་བློ་གཏད་ཀྱི་ད་ཚོགས་པ་དེ་ལ་ཆ་ཚང་བ་ཅིག་ཡོད་དེ་དུས་ཙམ་པ་ལ་ཏྲེ་བོ་གོས་ཤག་ཨ་ནི་ག་དུས་ཁུར་དགོས་འདྲ་བོ་དང་ག་ཚོད་ཁུར་དགོས་འདྲ་བོ་དེ་འདྲ་ཅིག་ཁོ་ཚོ་གི་མཐུན་འགྱུར་རོགས་རམ་དཔེ་མི་སྲིད་པ་གི་རྒྱ་ཆེན་པོ་གནང་བཞག་ཡོད་རེད། དེ་ལ་བཀའ་དྲིན་ཆེ་ཟེར་ནས་ཞུ་ཡ་དེ་ཡིན། ནི་ད་དངོས་གནས་མཐའ་མ་དེ་ཡིན། ནི་ད་བཀའ་18་པ་གི་རྒྱུན་ལས་ཚང་མ་ལོག་ལ་ཐུགས་རྗེ་ཆེ་ཞུ་བ་དང་། བཀའ་19་པའི་གི་ནི་ཚོགས་གཙོ་ཚོགས་གཞོན་གཉིས་གཙོས་པའི་གི་རྒྱུན་ལས་ཚང་མ་ལོག་ལ་མ་འོངས་པའི་གི་ནི་ང་ཚོ་ལོ་གཉིས་ནང་ལོགས་ལ་བྱ་བ་ལས་དོན་ག་རེ་བསྒྲུབས་པ་ཡིན་ན་ནི་ཕུན་སུམ་ཚོགས་པ་གྲ་རྒྱས་པོ་ འོ་དེ་འདྲས་ཀྱི་ཕྱག་ལས་ཀྱི་སྨོན་འདུན་གྲངས་མེད་ཞུ་གི་ཡོད། ཨ་ནི་ཚང་མ་ལོག་ལ་ཐུགས་རྗེ་ཆེ། སྐྱབས་མགོན་གོང་མ་དྲིན་ཅན་རྡོ་རྗེ་འཆང་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་དང་བཅས། ད་ལྟ་འདི་ལ་ཕེབས་པའི་ཞེས་གཙོ་བོ་བོད་མི་མང་གི་སྤྱི་འཐུས་བཀའ་བློན་དངོས་གྲུབ་བསོད་ནམས་མཆོག་དང་། དེ་ག་ནང་བཞིན་བླ་མ་བློ་རྒྱ་རྣམ་པ་གཉིས་དབུ་རུ་བཞུགས་པའི་ཆེད། ད་ལྟ་རྒྱུན་ལས་སྐབས་18་དང་19་ཀྱི་ནས་ཚོགས་གཙོ་དང་ཚོགས་གཞོན་རྣམ་པ་ཚང་མ་ལ་འཚམས་འདྲི་དང་སྦྲགས་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ད་ལྟ་སྤྱིར་བཏང་འདི་བེལ་འདི་ཆ་ཚང་ད་ལྟ་དེ་རྒྱུན་ལས་གསར་པ་ཡོད་ཚང་མ་ཡོངས་རྫོགས་ལ་ཕུལ་ཚར་ཡོད་ས་རེད། ཡིན་ན་ཡང་ད་འདི་ལུགས་སྲོལ་འདྲ་ཟེར་ན་མི་འདུག་འདི་མ་དེ་ཀློག་བཞག་ཡ་རེད་ཤག་ཟེར་འོ་དེ་ཞུ་ཡ་ཡིན། ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པའི་ངོ་སྤྲོད་མདོར་བསྡུས་དེ་ཕྱི་ལོ་1993་ལོར་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད། ཚོགས་མི་ཉུང་ཤས་རེ་གྲུབ་པའི་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པ་འདི་གསར་དུ་འཛུགས་བཞག་ཡ་དེ་འདྲ་ཞིག་རེད། ཨ་ནི་ཕྱི་ལོ་2013་ལོ་ལ་ཕྱི་སྡོད་བོད་རིགས་མི་འབོར་འཕེལ་རྒྱས་དང་དུས་ཀྱི་འགྱུར་འགྲོས་ལ་དཔག་པའི་ཚོགས་པ་རྒྱ་སྐྱེད་གནང་དགོས་པའི་མཚོན་ཨ་རིའི་གཞུང་ལ་ཁྲིམས་མཐུན་དང་བདེ་གཤེགས་ཟིན་ཏེ་ཚོགས་མི་3000་ལྷག་ཙམ་ཡོད་པའི་གི་བོད་བརྒྱུད་ནང་བསྟན་དང་འབྲེལ་བའི་ཚོགས་པ་ཆེ་གྲས་ཤིག་ཏུ་ཆགས་ཡོད་རེད། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ཐུགས་བསྐྱེད་སྨོན་ལམ་དང་བོད་ཀྱི་སྐད་ཡིག་སྲུང་སྐྱོབ་དང་ནང་ཆོས་ངོ་སྤྲོད་དང་ཉམས་ལེན་སྤྱི་ཚོགས་ཕན་བདེའི་ཞབས་ཞུ་བཅས་རྒྱུ་མཚན་གསུམ་གྱི་ཐོག་ནས་ཚོགས་པ་འདི་བཙུགས་པ་ཞིག་དེ་འདྲ་ཞིག་ཆགས་ཡོད་རེད། ཨ་ནི་ནིའུ་ཡོག་བརྩེ་ཆེན་སློབ་གྲྭ་དང་སློབ་གྲྭ་དེ་ཚོགས་པ་འདི་བཙུགས་ནས་བཟུང་ནང་ཆོས་ངོ་སྤྲོད་དང་ཉམས་ལེན། སྤྱི་ཚོགས་ཕན་བདེའི་ཞབས་ཞུ་བཅས་བསྒྲུབས་དང་སྒྲུབ་མུས་ཐོག་བོད་ཀྱི་སྐད་ཡིག་སྲུང་སྐྱོབ་ནི་དེ་བས་ཤིན་ཏུ་གལ་ཆེ་བ་ཡིན་པས། གཟའ་མཇུག་བརྩེ་ཆེན་བོད་ཀྱི་སྐད་ཡིག་འཛིན་གྲྭ་རྒྱ་སྐྱེད་དགོས་གལ་ཆེ་བ་ལྟར་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་ནིའུ་ཡོག་བརྩེ་ཆེན་སློབ་གྲྭ་ཞེས་མཚན་གསོལ་དང་ཟབ་རྒྱས་བཀའ་སློབ་བཀའ་དྲིན་ལམ་སྟོན་གཞིར་བཟུང་། ཕྱི་ལོ་2020་ལོ་ནས་བཟུང་སློབ་ཕྲུག་250་ཙམ་ཞིག་ལ་སློབ་མའི་ཤེས་ཚད་ཀྱི་གནས་རིམ་བཞིན་རེས་གཟའ་ཟླ་བ་ནས་པ་སངས་བར་ཉིན་ལྟར་དུས་གཅིག་ལ་འཛིན་གྲྭ་ཁག་བཞི་ཆ་བགོས་ཀྱིས་བོད་ཀྱི་སྐད་ཡིག་སློབ་ཁྲིད་གནང་བཞིན་ཡོད། རེས་གཟའ་སྤེན་པ་དང་ཉི་མ་བཅས་ལ་སྔ་དྲོ་ཆུ་ཚོད་ཕྱེད་ཀའི་རིང་ལ་དམིགས་བསལ་གྱི་བོད་སྐད་དང་བོད་ཡིག་སློབ་ཁྲིད་དེ་འདྲ་གནང་བཞིན་ཡོད། འོ་དེ་སྤྱིར་བཏང་སློབ་གྲྭ་ཞིག་སྐོར་རེད་ཤག་ད་ལྟ་སློབ་གྲྭ་དེ་སྤྱིར་བཏང་དྲ་ཐོག་སློབ་གྲྭ་ཆགས་ཀྱི་ཡོད། དེ་འོང་དུས་ཨ་ནི་སློབ་གྲྭ་གི་སློབ་སྤྱི་ད་གཙོ་བོ་ངག་དབང་བསྟན་དོན་ལགས་ནས་ཨ་ནི་ཐུགས་ཁུར་འོ་བརྒྱལ་ཧ་ལས་ཡ་ཅིག་དཀའ་ལས་དེ་འདྲ་རྒྱ་ཆེན་པོ་གནང་བྱས་ནས་དེ་འདྲ་གནང་བསྡད་ཡོད་རེད་དེ། ཚང་མ་གིས་དེ་ལ་བཀའ་དྲིན་དང་ཐུགས་རྗེ་ཆེ་ཞུ་རེད། དེ་ལ་དགའ་བསུ་ཅིག་ཞུ་རོགས་གྱིས་ཟེར་ནས་དེ་ཞུ་ཡ་ཡིན། སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་ཐུགས་རྗེའི་དྲི་བསིལ་འོག་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་དང་སྤྱི་ཚོགས་ཕན་བདེའི་ཞབས་ཞུ་སྣ་མང་སྒྲུབ་རྒྱུ་ནི་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་གི་རླབས་ཆེན་གྱི་དགོངས་གཞི་དང་ནིའུ་ཡོག་ས་ཆ་བརྩེ་ཆེན་ཚོགས་པའི་དམིགས་ཡུལ་དང་བསྒྲུབ་བྱ་དེ་རེད། ད་གཉིས་པ་སྤྱིར་བཏང་ནིའུ་ཡོག་བརྩེ་ཆེན་ཚོགས་པའི་རྒྱུན་ལས་རྣམ་པ་གི་ལག་བསྟར་གྱི་སྒྲིག་གཞི་དེ་གཏན་འབེབས་ཟེར་གྱི་དེ་མ་གཅིག་ཀློག་རྒྱུ་ཞུ་གི་ཡིན། དང་པོ་བརྩེ་ཆེན་ཚོགས་པ་འདི་བརྒྱུད་ནས་ཡུལ་ཁྲིམས་དང་འགལ་བའི་རིགས་དང་ལས་རྒྱུ་འབྲས་དང་འགལ་བའི་རིགས། བླ་མའི་བཀའ་དང་འགལ་བའི་རིགས། དུས་ནམ་དུ་ཡང་མི་བྱེད་པའི་དམ་བཅའ་བརྟན་པོ་དགོས་གལ་ཆེ། བརྩེ་ཆེན་ཚོགས་པ་འདི་ཆོས་ཕྱོགས་ཀྱི་བྱ་བ་ཁོ་ན་ལས་ཆབ་སྲིད་དང་འབྲེལ་བ་རྩ་བ་ནས་མེད། དེར་བརྟེན་བརྩེ་ཆེན་ཚོགས་པ་འདི་ཁྲིམས་དང་མཐུན་པའི་རང་ལུགས་ཆོས་བརྒྱུད་ཡར་རྒྱས་རྒྱུན་འཛིན་ཐུབ་ཐབས་ཀྱི་ཆོས་དང་འབྲེལ་བའི་ཚོགས་པ་ཞིག་ལ་ངོས་འཛིན་གཙང་མ་གནང་དགོས། བརྩེ་ཆེན་ཚོགས་པ་འདི་ཚོགས་མི་ཞིག་ཡིན་ཕྱིན་ཆད་རང་ལུགས་ཀྱི་ཆོས་བརྒྱུད་དབྱེར་མེད་མི་རིགས་དབྱེར་མེད་ཆོས་བརྒྱུད་གཅེས་འཛིན་མཐུན་སྒྲིལ་ཆིག་སྒྲིལ་གྱི་ཚོགས་པ་ཅིག་ལ་ངོས་འཛིན་གནང་དགོས། བརྩེ་ཆེན་ཚོགས་པའི་རྒྱུན་ལས་ལུང་ཚན་སོ་སོ་ནས་མི་འབོར་ལ་དཔག་པའི་རྒྱུན་ལས་འདེམས་སྒྲུག་ཞུ་རྒྱུ་དང་། རྒྱུན་ལས་ཀྱི་ལས་ཡུན་དེ་ལོ་2་ཀྱི་ཚད་ཀྱི་གཏན་འབེབས་ཡིན། བརྩེ་ཆེན་ཚོགས་པའི་ཚོགས་གཙོ་དང་ཚོགས་གཞོན་གཉིས་ངེས་པར་དུ་བརྩེ་ཆེན་ཚོགས་མི་ཡོངས་ནས་འོས་བསྡུ་གྱི་ལམ་ནས་འདེམས་བསྐོ་ཞུ་དགོས། ལས་ཡུན་ལོ་2་ཀྱི་ཚད་ཀྱི་གཏན་འབེབས་ཡིན། བརྩེ་ཆེན་ཚོགས་པ་འདི་སྐྱབས་མགོན་གོང་མ་རིན་པོ་ཆེ་མཆོག་ནས་མཚན་རྟགས་མཛད་པའི་བརྩེ་ཆེན་ཚོགས་པ་ཞེས་འདོགས་པ་ལས་དེ་མ་ཡིན་པའི་ས་གཞི་སྐྱིད་སྡུག་ལྟ་བུ་སོགས་མིང་གང་བྱུང་ལས་དུས་ནམ་ཡང་ངོས་ལེན་གནང་ཐབས་མེད། བདུན་པ། བརྩེ་ཆེན་ཚོགས་པའི་ རྒྱུན་འཁོར་ཡོ་བྱད་བཞུགས་ཁྲི་དང་རྒྱ་ཡོལ་གོས་ཆེན་སོགས་མཆོད་རྫས་ཀྱི་རིགས་སུ་ལ་ཡང་གཡར་པོ་ཞུ་མི་ཆོག་དེ་མ་ཡིན་པ་ཕན་ཚུན་མཐུན་ལམ་གྱི་ཆེད་དུ་ཅ་དངོས་ཆུང་ཙག་གི་རིགས་དགོས་མཁོ་ལ་དཔག་པའི་རྒྱུན་ལས་མང་མོས་ཐག་གཅོད་ཀྱི་ལམ་ནས་གནང་དུ་ཆོག་རྒྱུ། ཚོགས་པའི་མིང་དང་ལས་ཤོག་ལས་དམ་སོགས་བེད་སྤྱོད་ལོག་པ་བཏང་སྟེ་སྒེར་གྱི་ཁེ་ཕན་གཉེར་བ་སོགས་བྱ་ངན་རིགས་དུས་ནམ་ཡང་མི་འབྱུང་བའི་ཕྱིར་གཟབ་ནན་བྱེད་དགོས། ཚོགས་པའི་ལས་ཤོག་དང་དམ་ཕྲུག་བེད་སྤྱོད་གཏོང་དགོས་རིགས་བྱུང་ན། རྒྱུན་ལས་གསུམ་ལས་མ་ཉུང་བའི་ཐོག་བེད་སྤྱོད་གནང་དགོས་པ་ལས་གང་ཟག་རེ་ཟུང་གིས་བེད་སྤྱོད་གཏོང་མི་ཆོག་ལས་ཤོག་གི་གྲངས་ཚད་དང་བེད་སྤྱོད་གང་དུ་བཏང་བའི་ཡུལ་སོགས་ཁ་གསལ་གཏིང་གསལ་རྩིས་ལེན་རྩིས་སྤྲོད་ངེས་པར་དུ་ཞུ་དགོས། རྒྱུན་ལས་དགུ་པ། རྒྱུན་ལས་གསར་རྙིང་འཕོ་ལེན་སྐབས་བརྩེ་ཆེན་ཚོགས་པའི་རྒྱུན་འཁོར་ཡོ་བྱད་དང་ཚོགས་པའི་མ་དངུལ་ཕྱི་གསལ་ནང་གསལ་ལས་འབྲས་དཔང་པོ་བཞག་སྟེ་རྩིས་སྤྲོད་རྩིས་ལེན་ཞུ་དགོས། 10་པ། དངུལ་གཉེར་དང་རྒྱུན་ལས་སུ་ཡིན་རུང་ཚོགས་པའི་མ་དངུལ་སྒོར་500་ལས་མང་བ་བདུན་ཕྲག་གཅིག་གི་རིང་གཅིག་ལས་རིང་བ། དངུལ་རྐྱང་སྒེར་གྱི་ལག་ཏུ་ཉར་མི་ཆོག་ངེས་པར་དུ་དངུལ་ཁང་དུ་སྤྲོད་དགོས། དངུལ་ཁང་ནང་དངུལ་ཡར་བླུགས་པ་དང་མར་ལེན་པའི་སྐབས། དངུལ་གཉེར་དང་རྩིས་པ་གཉིས་ངེས་པར་དུ་མཉམ་དུ་ཡོད་དགོས། བརྩེ་ཆེན་ཚོགས་པའི་མ་དངུལ་གང་ཡོད་དང་། ཕར་འགྲོ་ཚུར་འོང་སོགས་ཟླ་བ་གསུམ་རེ་རེ་ནས་ཚོགས་གཙོ་དང་དངུལ་གཉེར། རྩིས་པ་ལྷན་ཚོགས་ཀྱི་ཐོག་མ་དངུལ་ཞིབ་བཤེར་དང་རྩིས་ཁྲ་གཙང་བཟོ་ཐེངས་རེ་ངེས་པར་དུ་གནང་དགོས། རྒྱུན་ལས་སུ་ཡིན་རུང་ཚོགས་པའི་ཆེད་འགྲོ་སོང་བཏང་བའི་རིགས་འཛིན་ཤོག་ངེས་པར་དུ་ཡོད་དགོས་ཏེ། དེ་མ་ཡིན་པའི་ངོས་ལེན་གནང་ཐབས་མེད། 13། བརྩེ་ཆེན་ཚོགས་པ་ནས་གཏན་འབེབས་གནང་བའི་ཆོས་ཀྱི་བྱེད་སྒོ་ཁག་ལ་གུས་ཞབས་ལྡན་པའི་ཐོག་རང་ནུས་གང་ཡོད་ཀྱིས་རོགས་རམ་དང་སྲུང་བརྩི་ཞུ་དགོས། 14། བརྩེ་ཆེན་ཚོགས་པ་འདི་ཡི་ནང་རྒྱུན་ལས་དང་ཚོགས་མི་སུ་ཡིན་རུང་རྒྱུན་ལས་མང་མོས་ཐག་གཅོད་མེད་པ་ལ་ཚོགས་པའི་མིང་ཁྱེར་ཏེ་ཚོགས་པའི་སྐུ་ཚབ་ལྟ་བུ་སོགས་ལས་རིགས་ཆེ་ཕྲ་གང་ཡང་བྱེད་མི་ཆོག་བརྩེ་ཆེན་ཚོགས་པ་འདི་དམངས་གཙོ་ཚད་དང་ལྡན་པའི་ལམ་ལུགས་ཐོག་ལས། ལས་རིགས་ཆེ་ཕྲ་གང་ཡིན་མང་མོས་ཐག་གཅོད་ཀྱི་ལམ་ནས་འགྲོ་དགོས། བརྩེ་ཆེན་ཚོགས་པའི། 16་པ། བརྩེ་ཆེན་ཚོགས་པའི་རྒྱུན་ལས་ཤིག་ཡིན་ཕྱིན་ཆད་ལོ་གཉིས་ཀྱི་འགན་ཡོད་པ་ཤེས་པའི་ཐོག་ནས་གཅིག་གིས་གཅིག་ལ་ཁག་དཀྲི་བ་དང་ཡུས་བྱེད་པ་མ་ཡིན་པར་རང་རང་སོ་སོའི་ནུས་ཚོད་ལ་དཔག་པའི་འབད་བརྩོན་གནང་དགོས། ཆོས་བརྒྱུད་ཁག་དང་སྤྱི་ཚོགས་ཁྲོད་མཐུན་ལམ་དང་འབྲེལ་བ་དམ་ཟབ་གནང་དགོས། བརྩེ་ཆེན་ཚོགས་པའི་གཏན་འབེབས་སྒྲིག་གཞི་ཁག་ཤེས་པའི་ཐོག་འདེམས་ཐོན་རྒྱུན་ལས་སུ་ཡིན་ནས་བླ་མ་དང་དཀོན་མཆོག་དཔང་བཙུགས་ཀྱིས་ལས་ཁུར་དམ་འབུལ་ངེས་པར་དུ་ཞུ་དགོས། ནིའུ་ཡོག་ནིའུ་ཇར་སི་ས་ཆ་བརྩེ་ཆེན་ཚོགས་པ་སྐབས་13་པའི་རྒྱུན་ལས་ཡིག་ཚང་ནས་ཕྱི་ལོ་2013་ཟླ་བ་9་པའི་ཚེས་14་ཉིན་གཏན་འབེབས་ཞུས་པ་རེད་ཟེར། སྐབས་དེར་དམ་ཁ་མ་བཀའ་བློན་གཏན་འབེབས་ཞུས་པ་རེད། དེ་བརྩེ་ཆེན་ཚོགས་པའི་རྒྱུན་ལས་ནང་ཁུལ་སྡེ་ཚན་ཁག་ལྔ་ཟེར་གྱི་འདུག་ད་དེ་ཆོས་རིག་སྡེ་ཚན་དང་ཤེས་རིག་སྡེ་ཚན། དཔལ་འབྱོར་སྡེ་ཚན། དྲིལ་བསྒྲགས་སྡེ་ཚན། རྩིས་ཞིབ་སྡེ་ཚན། བརྩེ་ཆེན་ཚོགས་པའི་རྒྱུན་ལས་ཀྱི་ལས་རིམ་དེ་ཚོགས་གཙོ་དང་ཚོགས་གཞོན། དྲུང་ཆེ། དྲུང་གཞོན། དངུལ་གཉེར་ཆེ་བ། དངུལ་གཉེར་གཞོན་པ། རྩིས་པ་ཆེ་བ། རྩིས་པ་གཞོན་པ། ཆོས་རིག་འགན་འཛིན། ཤེས་རིག་འགན་འཛིན། དཔལ་འབྱོར་འགན་འཛིན། དྲིལ་བསྒྲགས་འགན་འཛིན། རྩིས་ཞིབ་འགན་འཛིན། སྤྱིར་བཏང་དེ་གཏན་འབེབས་འདི་འདྲ་འདྲ་བ་ཅིག་བྱས་ཡོད་དེ། ཡིན་ན་ཡང་སྐབས་ཐོག་སྐབས་ཐོག་ཅིག་དཔག་པའི་ཅིག་རྒྱུན་ལས་ཀྱི་ཨ་ནི་ད་སོ་སོའི་འགན་དེ་ཚོ་དེ་མ་གོ་སྒྲིག་བཟོ་བཞག་ཡོད་དེ་རེད་ཟེར་ཞུ་ཡ་ཡིན། འགན་འཛིན་ལྷན་ཚོགས་ཀྱི་ངོ་བོ། ད་འདི་འགན་འཛིན་ལྷན་ཚོགས་ཀྱི་གཙོ་བོ་ངོ་བོ་དེ་བརྩེ་ཆེན་ཚོགས་པའི་སྐབས་སོ་སོའི་འགན་འཛིན་ཟུར་པ་རྣམ་པ་མཉམ་འདུས་ཀྱི་ལྷན་ཚོགས་ཤིག་ཡིན་ཟེར། འགན་འཛིན་ལྷན་ཚོགས་འདི་སྐབས་སོ་སོའི་རྒྱུན་ལས་ཀྱི་འཛིན་སྐྱོང་ཐད་བསམ་འཆར་དང་ལམ་སྟོན་གནང་རྒྱུ་མ་གཏོགས་ལས་རིགས་ཆེ་ཕྲ་གང་ཡང་ཐག་གཅོད་བྱ་མི་ཆོག་འགན་འཛིན་ལྷན་ཚོགས་ཀྱི་བསྒྲུབ་བྱ། སྐབས་བབ་རྒྱུན་ལས་ནང་ཁུལ་ལ་དཀའ་ངལ་འཕྲད་པ་སེལ་ཐབས་དང་། སྐབས་སོ་སོའི་འཛིན་སྐྱོང་ལས་རིམ་ལ་བསྐྱར་ཞིབ་དང་ལེགས་སྤེལ་ཉེས་འགོག་གི་བསམ་འཆར་འདོན་རྒྱུ། རྒྱུན་ལས་གསར་རྙིང་བར་གྱི་རྩིས་ཁྲ་རྩིས་ལེན་ལ་བར་འདུམ་གནང་རྒྱུ། རྒྱུན་ལས་གསར་པའི་འཛིན་སྐྱོང་ལ་ལམ་སྟོན་རམ་འདེགས་གནང་རྒྱུ། བརྩེ་ཆེན་ཚོགས་པའི་རྒྱུན་ལས་དང་ཚོགས་མི་ལྟ་སྐྱོང་། ངེས་པར་དུ་དད་ཤེས་སེམས་པ་གང་ཞིག་ལ་ཚོགས་པའི་ངོ་སྤྲོད་ལག་ཁྱེར་ཡོད་པའི་རྒྱུན་ལས་དང་ཚོགས་མི་སུ་ཡང་རུང་བ། སེམས་ཚོར་མ་ཟིན་པའི་དཀའ་ངལ། དབང་པོ་སྐྱོན་ཅན་དུ་གྱུར་པའི་དཀའ་ངལ། ནད་མནར་གྱི་དཀའ་ངལ། འཚོ་བའི་དཀའ་ངལ་སོགས་དངོས་ཡོད་ཀྱི་དཀའ་ངལ་འཕྲད་རིགས་ལ། དོ་བདག་གམ་རྒྱུས་ཡོད་ནས་ཚོགས་པ་ལ་སྙན་སེང་ཡོད་པའི་ཐོག་ནས་ཚོགས་པའི་ངོས་ནས་བརྟག་དཔྱད་ཞིབ་འཇུག་དང་། དགོས་ངེས་རིགས་ལ་དཀའ་ངལ་སེལ་བའི་ཐབས་ཆེད་མཐུན་འགྱུར་རོགས་རམ་གང་ཐུབ་གནང་དགོས་རྒྱུ། དེ་ཕྱིར་ཟིན་གྱིས་ཚོགས་མི་ངོ་སྤྲོད་ལག་ཁྱེར་ཡོད་པའི་རྒྱུ་མཚན་ལས། རྒྱུན་ལས་དང་ཚོགས་མི་སུ་ཡང་རུང་བ་སྐུ་ཚེ་མ་ཟིན་པའི་ཡིད་སྐྱོ་བའི་གནས་ཚུལ་རེ་བྱུང་ཚེ་བླ་མ་ལ་བསྔོ་རྟེན་ཆེད་དུ་སྒོར་50་དང་། ཤུལ་ལུས་ནང་མི་ལ་སེམས་གསོ་དང་གདུང་སེམས་མཉམ་སྐྱེད་ཆེད་དུ་ཨ་སྒོར་100་རེ་དར་གྱིས་འབུལ་བའི་ཐོག་ དུར་ས་ཕུང་པོ་བསྲེགས་པ་ལ་མཉམ་ཞུགས་གནང་རྒྱུ། མཉམ་ཞུགས་བྱས་རོགས་རམ་གནང་དགོས་རྒྱུ་རེད། གལ་སྲིད་ཕུང་པོ་བདག་མེད་དང་ཡང་ན་ནང་མི་ལ་དངོས་ཡོད་ཀྱི་དཔལ་འབྱོར་དཀའ་ངལ་རེ་ཡོད་རིགས་ལ་ཚོགས་པའི་ངོས་ནས་ཐབས་ཤེས་ཡོད་དགུ་རྩལ་སྤྲུགས་ཀྱི་ཐོག་ནས་དཀའ་ངལ་སེལ་ཐབས་གནང་དགོས་རྒྱུ་རེད། ད་སྤྱིར་བཏང་དེ་རྩེ་ཆེན་ཚོགས་པའི་སྒྲིག་གཞི་དང་ངོ་བོ་ད་ག་རེ་ག་རེ་ཡོད་མེད་དེ་ཚང་མ་ཡོངས་རྫོགས་དེ་འདྲ་ཅིག་རེད། ཨ་ནི་དེ་རྒྱུན་ལས་གསར་པ་རྣམ་པ་ཚང་མ་ལ་ཨ་ནི་ཕུལ་ཚར་ཡིན་ཟེར་དེ་འདྲ་ཞུ་གི་འདུག། བཀའ་དྲིན་མཚུངས་པ་མ་མཆིས་པ་དྲིན་ཅན་རྩ་བའི་བླ་མ་སྐྱབས་མགོན་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་ནས་ཐུགས་བརྩེ་བ་ཆེན་པོས་ཉེ་བར་དགོངས་སུ་གསོལ། གུས་སྐྱབས་འོག་པ་བསོད་ནམས་རྒྱལ་མཚན་ཞེས་དུས་དེ་རིང་ནས་བཟུང་སྟེ་རྒྱུན་ལས་ཀྱི་ལས་ཡུན་རིང་ནིའུ་ཡོག་ས་སྐྱ་རྩེ་ཆེན་ཚོགས་པའི་དམིགས་ཡུལ་དང་སྒྲིག་གཞི་འགལ་མེད་ཐོག་བླ་མ་དང་དཀོན་མཆོག་དཔང་བཙུགས་ངོ་རྒོལ་རྒྱབ་མདུན་མེད་པར་རང་ནུས་གང་ཡོད་ཀྱིས་ཞབས་ཕྱི་ཧུར་ཐག་ཞུ་རྒྱུའི་ཆོད་སེམས་བརྟན་པོའི་ཐོག་དམ་འབུལ་ཞུ་རྒྱུ་ལགས་ན། དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བས་གཟིགས་པ་མཁྱེན་མཁྱེན་མཁྱེན། རྒྱུན་ལས་གསར་པ་སྐབས་19་ཚང་མར་བཀྲ་ཤིས་བདེ་ལེགས། བདུག་སྤོས་མ། མེ་ཏོག་མ། མར་མེ་མ། དྲིལ་བུ་མ། ཉི་མ་ཟླ་བ་རིན་པོ་ཆེ་གདུགས་ཕྱོགས་ལས་རྣམ་པར་རྒྱལ་བའི་རྒྱལ་མཚན་ལྷ་དང་མིའི་དཔལ་འབྱོར་ཕུན་སུམ་ཚོགས་པ་མ་ཚང་བ་མེད་པ་ལྷན་སྐྱེས་དྲིན་ཅན་རྩ་བའི་ལྷར་གྱུར་པ་བཅས་པའི་དཔལ་ལྡན་བླ་མ་དམ་པ་རྣམས་བསྐོར་བ་ཅིག་ཀུན་ནས་གཟིགས་པའི་སྤྱན་ལྡན་ཡོན་ཏན་དམ་པ་ཆེ་རྣམས་ཀྱིས་བདག་ལ་བརྩེ་བ་ཉིད་དགོངས། བདག་གི་འདི་དག་བཞེས་སུ་བཞེས་ནས་བྱིན་གྱིས་བརླབ་ཏུ་གསོལ། གུ་རུ་བུདྡྷ་བོ་དྷི་ས་ཏྭ་པྲ་ཝ་ར་རཏྣ་མཎྜ་ལ་ཀུཉྩ་མེ་ས་མུ་དྲ་ས་བྷ་ར་ས་མ་ཡེ་ཧོ། ཐོག་མར་སྐྱབས་མགོན་རིན་པོ་ཆེ་མཐོང་གྲོལ་རིན་པོ་ཆེ་ལ་དམ་བཅའ་ངན་འདི་དང་ཐོག་ནས་དེ་ནས་དེ་རིང་བླ་མ་སློབ་བརྒྱ་དང་དེ་ནས་བླ་མ་གཅིག་གི་སློབ་མ་དམ་ཚིག་འོ་ཆུ་བཅུད་དུ་འདྲེས་པའི་ཆོས་གྲོགས་ཕོ་མོ་ཡོངས་ལ་གུས་པས་མཛའ་བརྩེ་བའི་ཐོག་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ནི་དེ་རིང་སྤྱིར་བཏང་རྟགས་དང་རྟེན་འབྲེལ་བཟང་པོ་འདྲ་བོ་ང་རེ་ཚོགས་སོང་། གཅིག་ནས་བོད་ཟླ་དྲུག་པ། བོད་ཟླ་དྲུག་པའི་ནང་ལོགས་ལ་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་འཁོར་བསྐོར་བའི་དུས་ཆེན། ནི་ད་ག་ནང་བཞིན་གྱི་དེ་རིང་གི་ཚེས་པ་24་ལ་ཡང་གཟའ་སྐར་འཕྲོད་སྦྱོར་ཡང་ཡག་པོ་ཞིག་འདུག་དེ་རིང་ངས་ད་ལྟ་ཚོགས་གཙོ་སྐད་ཆ་རེད། དེ་རིང་ལ་ཁོང་ཚོ་དེ་རིང་དྲི་ཁ་གང་ཡང་མ་བྱས། རྟགས་རྟེན་འབྲེལ་ངོ་རེ་རང་བཞིན་འགྲིག་འགྲོ་བ་ཞིག་རེད་ཤག་དེ་དུས་ཧ་ལས་ཀྱི་ཡག་པོ་རེད། དེ་འདྲ་ང་རེ་འབྲེལ་ཡ་སོང་ནོ་དེ་ཡང་གཞི་རྩའི་ཆ་ཡིན་ང་རེ་ཉམས་མྱོང་ཡོད་ན་རེད། ཅི་ཡིན་ན་སྐྱབས་མགོན་དོན་གྱི་བདག་པོ་ལ་ལས་ཀ་ག་རེ་མི་གི་ག་རེ་ཡིན་ན་ཡང་སྐྱབས་མགོན་རིན་པོ་ཆེ་ལ་ཡིད་ཆེས་གཙང་མའི་སྒོ་ནས་ལས་ཀ་ག་རེ་བྱས་ན་བྱས་ན་100%་དང་འབྲེལ་ཡ་ང་ཡིད་ཆེས་གཙང་མ་ཡོད། དེ་ནི་དེ་རེད་སྙམ་དུ་ད་ནང་པ་ལ་བྱས་ན་ང་ཚོ་ཚང་མ་དྲང་པོ་བྱས་ན་འདིའི་ནང་ལ་མི་དལ་འབྱོར་སྐྱོན་བརྗོད་ཡིན་དུས་དུས་ཆེན་མ་བལྟས་བལྟས་སེ་བསགས་ཐུབ་ན་ང་རང་ཡིན་ན་ཞོགས་ཀས་ཆ་རྐྱེན་དུས་ཆེན་ཚར་སོང་ཆ་རྐྱེན་བསགས་བསྡད་ཡོད། དེ་དུས་ང་ཚོ་གི་ཡ་ཞོགས་ཀས་ཡར་ལོངས་རེད་སྐྱབས་མགོན་རིན་པོ་ཆེ་ཡར་སེང་རྣམ་པ་ལ་ཡིད་གཉིས་ཐེ་ཚོམ་མེད་པའི་ཐོག་ནས་བསམ་བསྡད་བྱས་དེ་དུས་ཆེན་མ་ཚར་ཁ་ཤས་ཁ་ཤས་བསགས་སོང་ན་ད་བྱ་བ་ལ་ནོར་འགྲོ་ཡ་ད་100%་ཐོག་ནས་ཐག་བཅད་བཤད་ཐུབ་ཡ་ཞིག་ང་རའི་ཉམས་མྱོང་ཐོག་ནས་དེ་ཅིག་ཞུ་འདོད་བྱུང་སོང་། ད་ནི་ད་ག་ནང་བཞིན་གྱི་ཚོགས་གཙོ་ཚོགས་གཞོན་ཚོགས་གཙོ་གསར་གཞོན་གཉིས་ཕར་ཚུར་རྩིས་ལེན་རྩིས་སྤྲོད་བྱས་ཡོང་དུས་ང་རང་གི་སྔོན་མ་བོད་ཟླ་དྲུག་པའི་ནང་ལོགས་ལ་ད་ནི་ལྷ་ཚངས་པ་ཆེན་པོ་དང་བརྒྱ་བྱིན་རྣམ་པའི་གི་སྟོན་པ་བཅོམ་ལྡན་འདས་ཀྱི་གསེར་གྱི་འཁོར་ལོ་དང་ད་ནི་ག་ཚད་དུས་འཁོར་དབང་ཆེན་ཕུལ་ཡ་ནང་བཞིན་གྱི་བྱུང་སོང་། ང་རང་ཡང་སེམས་པ་ནང་དགའ་བོ་ནང་བཞིན་ད་ལྟ་མི་རེད་དྲན་གོ་འཁོར་ལོ་ཡོང་ཤེས་འདུག་བསྟན་དུས་ཨ་ཟེར་ང་ཚོ་ ང་རང་ཚོ་འདི་གད་སྙིགས་ཡིན་པའི་རྒྱུ་མཚན་ཁོ་ན་རྟགས་དང་རྟེན་འབྲེལ་རྩི་ཉེན་འདྲ་བོ་ཞིག་ཡིན་དུས་དངོས་གནས་དེ་རིང་རྟགས་དང་རྟེན་འབྲེལ་ཡག་པོ་བྱུང་སོང་བསམ་ཚུལ་འདྲ་བོ་གི་དངོས་གནས་དཔེ་ཡག་པོ་བྱུང་སོང་། ད་ཁྱད་པར་དུ་ད་རེས་སྐབས་18་19་གཉིས་ཕན་ཚུན་རྩིས་ལེན་རྩིས་སྤྲོད་ང་རང་འདི་བཅར་ཡ་བྱུང་ལ་དགའ་བོ་བྱུང་། ཁྱད་པར་དུ་ཚོགས་གཙོ་གི་སྔོན་མ་ནས་ང་རང་ཕྱི་ཐང་ང་འདི་ཨ་རི་སླེབས་ནས་ཟླ་བ་3་མ་ཟིན་ཙམ་འགྲོ་སོང་། དེའི་བར་ལ་ཡོང་སྲིད་ཡོང་སྲིད་འབྲེལ་བ་ཅིག་ང་ཚོ་འདི་དེ་ང་ཚོ་ཚུགས་ག་ཟེར་དེ་སྨན་ལུང་སྐབས་ལ་བཅར་ཐུབ་ས་རེད་པས་ཟེར། ད་ཁ་སང་འབྲེལ་བ་བྱས་དེ་ཡིན་ན་ང་རང་ཉེ་ཆར་མ་གཏོགས་འདི་བཅར་ཐུབ་མ་སོང་། དེ་རིང་ཁྱད་པར་དུ་བཅར་ཐུབ་པ་དང་ད་དེ་གཟའ་སྐར་མ་འཕྲོད་སྦྱོར་ཡག་པོ་ཞིག་བཅར་ཏེ་ང་རང་དཔེ་དགའ་བོ་བྱུང་སོང་། དེ་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་གཅིག་དེ་ཡིན། དེ་ནས་གལ་ཆེ་ཤོས་དེ་ད་ང་ཚོ་འདི་ད་ལྟ་གོང་ལ་ཞུ་བ་ནང་བཞིན་གྱི་ང་ཚོ་འདི་ཆོས་ཕྱོགས་ཁོ་ན་གི་ཚོགས་པ་ཞིག་ཡིན་དུས་དེའི་གི་ལས་དོན་འཕྲོ་སྐྱོང་དེ་སྐབས་གོང་མའི་གི་ག་རེ་ག་རེ་བྱས་ཡོད་ན་དེ་ནི་སྐབས་རྗེས་མ་དེ་མུ་མཐུད་ནས་འགྲོ་དགོས་དེ་ཧ་ཅང་གི་གནད་འགག་ཞིག་ང་རང་དྲན་གྱི་འདུག་ཡང་ན་སྐབས་ཀྱི་སྐབས་གསར་པ་སླེབས་ཡོང་དུས་སྐབས་གོང་མ་དེ་གི་ལས་ཀ་འཕྲོ་མ་སོང་ནས་སྐབས་གསར་པ་དེ་ཁོ་རང་གི་དམིགས་བཀར་ནས་ལས་ཀ་བྱས་སྐབས་གོང་མའི་མཇུག་ཤུགས་མ་ཐོན་ན་ཡང་དེ་བར་ལ་ཐུར་རྒྱག་མ་ཐུབ་པའི་དཀའ་ངལ་ཡང་ཡོང་གི་ཚོར་བ་ཡོད། དེ་ཡིན་དུས་ད་རེས་ཡང་སྐབས་གོང་མའི་གི་ལས་ཀ་ཁ་ཤས་འཕྲོ་ཤུགས་མ་ལྷག་བསྡད་ཡོད་ན་དེ་མུ་མཐུད་ནས་འགྲོ་དགོས་ཡག་གི་གནད་འགག་རེད་ཤག་དེ་ད་ལྟ་ཚོགས་གཙོ་གསར་རྙིང་གཉིས་ཆ་ཡང་དཔེར་ན་ང་ཚོ་སློབ་གྲྭ་དང་འབྲེལ་བའི་དོན་ལ་གསུངས་སོང་། དེ་ཚོ་འཕྲོ་ཤུགས་འགྲོ་དགོས་ཡག་ཡང་གནད་འགག་ཆེན་པོ་འདྲ་ཞིག་མཐོང་སོང་། དེ་ཚོ་འབད་བརྩོན་བྱེད་དགོས་ཡོད་ཀྱི་རེད། བྱེད་རོགས་གནང་ཟེར་ནས་ཞུ་ཡ་གཅིག་དེ་ཡིན། དེ་ག་ནང་བཞིན་ང་ཚོ་གི་སློབ་གྲྭ་དང་འབྲེལ་བ་ཡིན་ནི་རེད། ཁྱད་པར་དུ་ང་ཚོ་འདི་སྐྱབས་མགོན་རིན་པོ་ཆེ་ཡབ་སྲས་རྣམ་པ་རེད། ང་ཚོ་ང་རང་ཚོ་རོང་ཁུལ་གྱི་བླ་ཆེན་རྣམ་པ་ཕེབས་པའི་སྐབས་ལ་ད་མི་རེ་རེ་ལ་དེ་སོང་དྲ་རྒྱ་གི་དེ་རོགས་ཡིན་དུས་དེ་ཚོར་ཁྱབ་སྤེལ་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བླ་མ་མཚན་སྙན་འགྲོ་མི་འགྲོ་དང་སོ་སོ་གི་ལས་ཀ་དེ་ཁྱབ་བསྒྲགས་འགྲོ་མི་འགྲོ་དེ་སློབ་མ་དང་དེ་གི་རྗེས་འཇུག་པ་ལ་རག་ལས་ཀྱི་འདུག་དེ་དུས་ང་རང་ཚོ་མི་རེ་ངོ་རེ་ལ་ངོ་དེབ་ཟེར་ཡང་འདྲ་འདུག་ཊུའི་ཊར་ཟེར་ཡང་འདྲ་འདུག་ཊེ་ལི་གྲམ་ཟེར་ནས་དེ་ཚོ་ནི་རང་ཤུགས་ཀྱི་ཁྱབ་བསྒྲགས་ག་ཚད་བཟོ་བཞིན་མི་ཚོ་ནི་དོ་སྣང་སླེབས་ཀྱི་འདུག་དེ་ནི་དེ་ལ་མ་ཟད་སོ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 ་ཅི་གང་མ་བྱས་བསྡད་བསྡད་ན་ད་དཔེར་ན་འགན་འཁུར་མཁན་གྱི་ཚོགས་གཙོ་ཚོགས་གཞོན་དང་རྒྱུན་ལས་རྣམ་པ་གཅིག་པོ་བཞག་ཟེར་ན་དེ་རང་བཞིན་གྱི་ཁྱབ་བསྒྲགས་ཞེ་དྲག་འགྲོ་ཐུབ་མི་འདུག་དེ་དུས་བླ་མ་ག་པར་ཕེབས་ཀྱི་ཡོད་ན་རེད། བླ་མ་གསུངས་ཟིན་རེད། དེ་ག་ཚད་ཟེར་ཁྱབ་བསྒྲགས་བྱས་ཆོག་ཆོག་སོ་སོ་ངོ་དེབ་དེ་ཚོ་བཀྲམ་མ་བཞག་ན་རང་བཞིན་མི་མང་པོ་དོ་སྣང་ཡོང་བ་ལ་ཕན་ཐོགས་ཆེན་པོ་ཞེ་པོ་ཞིག་འདུག་དེ་དུས་མ་འོངས་པ་ངས་དེ་འདྲ་ཡོད་བསྡད་པ་རེད། ད་ལྟ་ཕྱག་ལས་གནང་དང་གནང་བཞིན་པ་ཚང་མས་ཡང་དེ་ཚོར་དོ་སྣང་གནང་རོགས་གནང་ཟེར་འབོད་སྐུལ་ཅིག་ཞུ་ཡ་ཡིན། དེ་དང་མཉམ་དུ་ད་ང་རང་ཚོ་བླ་མ་གཅིག་གི་སློབ་མ་རེད། མང་ཆེ་ཤོས་ང་ཚོ་བླ་མ་གཅིག་གི་སློབ་མ་མང་ཆེ་བ་སྐྱེས་ཡོང་གི་མ་རེད་ངས་བསམ་འདུག་དེ་ཡིན་དུས་ངེས་པར་དུ་ང་ཚོ་མཐུན་ལམ་དུ་དགོས་དེ་དཔེ་གལ་ཆེན་པོ་ག་རེ་ག་རེ་གོང་དུ་གསུངས་པ་ནང་བཞིན་གྱི་ང་ཚོ་ཚོགས་གཙོ་ཚོགས་གཞོན་རེད། དེ་ག་ནང་བཞིན་གྱི་འགན་འཛིན་ལྷན་ཚོགས་ཚོགས་མིས་གསུངས་པ་ནང་བཞིན་ང་ཚོ་འདི་ཆོས་ཕྱོགས་ཁོ་ན་གི་བྱ་བ་ཡིན་དུས་ཆོས་ཕྱོགས་ཁོ་ན་དང་འབྲེལ་བའི་ཐོག་ནས་ཐབས་ལམ་རྡོག་རྩ་གཅིག་སྒྲིལ་འགྲོ་དགོས་དེ་གནད་འགག་ཞེ་པོ་ཞེ་པོ་རེད་ཤག་ལས་དོན་ག་རེ་བྱས་ན་རྡོག་རྩ་གཅིག་སྒྲིལ་མེད་ན་ལས་དོན་འཐུས་ནས་ག་ས་འཐུས་ཤོར་རྒྱབ་མ་མུ་མཐུད་ནས་འགྲོ་ཐུབ་ཡ་ཁག་པོ་ཞེ་པོ་རེད་ཤག་དེ་ཡིན་དུས་ངེས་པར་དུ་ཁྱེད་རྣམ་པས་ཀྱི་མཐུན་ལམ་གནང་རོགས་གནང་ཞུ་ཡ་དང་། དེ་ནས་ལས་ད་ལས་དོན་འདས་ཟིན་པ་ཚར་བ་རེད། ད་གསར་པ་རྒྱུན་ལས་རྣམ་པ་ལ་མཉམ་ཞུགས་བྱེད་དགོས་དེ་དཔེ་གལ་ཆེན་པོ་རེད་ཤག་ད་ལྟ་ཚོགས་གཙོ་གསར་པ་ཡང་གསུངས་སོང་། མཉམ་ཞུགས་བྱེད་རོགས་གནང་། ཁྱད་པར་དུ་རྒྱུན་ལས་རྣམ་པ་དང་དེ་ཡིན་སྟེང་དུ་དེ་ང་ཚོ་གི་ཆབ་ཁོག་གི་ད་ང་ཚོ་ཅེ་ས་དཀར་གྱི་རྗེས་འཇུག་རྣམ་པ་གི་དེ་ནི་ངེས་པར་དུ་མཉམ་ཞུགས་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་གལ་སྲིད་མཉམ་ཞུགས་གནང་མ་ཐུབ་ལ་དེ་ལ་ཁྲ་ལ་ཁྲིམས་པའི་གི་ཞལ་འདེབས་ཀྱི་རྣམ་པ་གནང་ཐུབ་ན་དེ་ནི་ཁོང་རྣམ་པའི་ཕྱག་ལས་གནང་སྟངས་ཡང་སྟབས་བདེ་བ་འགྲོ། ལས་ཀ་ལས་གཉེར་ལ་མཉམ་ཞུགས་གནང་ན་དཔེ་ཕན་ཐོགས་ཆེན་པོ་ཡོང་ས་རེད་ངས་དྲན་གྱི་ཡོད། དེ་དུས་རྣམ་པ་ལྷན་རྒྱས་ཚང་མས་ངས་ཚོར་བ་ཆེན་པོའི་སྒོ་ནས་ཁྱེད་རྣམ་པའི་གི་ཁོང་རྣམ་པ་ལ་དེ་ནི་ཕྱག་ལས་ག་རེ་གནང་ན་ཡང་རྒྱབ་སྐྱོར་གྱི་རྣམ་པ་ཙམ་དུ་ག་རེ་མི་གི་ག་རེ་ཡིན་ན་མཉམ་ཞུགས་གནང་རོགས་གནང་ཟེར་ནས་ངས་འདི་འབོད་སྐུལ་ཤུགས་ཆེན་པོ་ཐོག་ནས་ཅིག་ཞུ་གི་ཡོད། དེ་ནས་ཁྱད་པར་དུ་ད་ལྟ་ང་ཚོ་ཚོགས་གཙོ་ད་ཟུར་པ་ཟེར་ག་ར་ཁོ་གི་ད་ལྟ་ང་ཚོ་འདི་ལམ་ཁ་ལ་ང་ཚོ་ས་ཆ་གི་མིང་ཐོག་ནས་རྩིས་བཟོ་བ་ཞིག་དཔེ་མི་སྲིད་པ་ང་དགའ་བོ་བྱུང་། དེ་འདི་དེ་ཚོ་ལོ་རྒྱུས་ཀྱི་རང་བཞིན་གྱི་ལྡན་པ་རེད། དེ་ཚོ་ཞུ་དང་ཁྱེད་ཚོ་འདི་ཟིན་བྲིས་རྒྱག་གི་ཡོད་རེད། རྩིས་ལེན་རྩིས་སྤྲོད་སྐབས་ཟིན་བྲིས་ཡོད་ཀྱི་རེད། དེ་ཚོ་མ་འོངས་པར་ལོ་རྒྱུས་ནང་ཆགས་ཀྱི་ཡོད་རེད། ཁྱད་པར་དུ་བཟོ་ཐུབ་སོང་ན་དཔེ་འཛམ་གླིང་ནང་ལོགས་ལ་དྲ་རྒྱ་ནང་ད་དེ་ཚོ་མང་ཆེ་ཤོས་དྲ་རྒྱ་གི་དེ་ར་དྲ་རྒྱ་ནང་ལོགས་ན་དྲ་རྒྱ་ནང་བཏང་དུས་ང་ཚོ་ས་ཆ་གི་འདི་འོ་ན་ས་ཆ་གི་རོཌ་ལབ་པ་ཡིན་ན་འདྲ། འོ་ན་ག་རེ་བཏང་དེ་འདྲ་ཅིག་ཆགས་སོང་ན་དཔེ་ཡག་པོ་བྱུང་སོང་། དེ་ཚོ་ཡང་ད་ད་ལྟ་ཧ་ལམ་90%ཙམ་འགྲིག་ཚར་ཡི་གསུང་གི་འདུག་དེ་ད་འཛིན་སྐྱོང་རེད། དེ་ཚོ་ཡོང་གི་རེད། དེ་ཁྱད་པར་དུ་ད་ཚོགས་གཙོ་གསར་པ་དེ་ཚོ་ལ་འགན་ཆེན་པོ་ཡོད། དེ་ཚོ་མུ་མཐུད་ནས་སྐུ་མཁྱེན་དེ་ཤུགས་རྒྱག་རོགས་གནང་ཟེར་ཞུ་གི་ཡོད། དེ་དཔེ་གལ་ཆེན་པོ་མཐོང་སོང་། དེ་ད་ག་ནང་བཞིན་གྱི་ད་ང་ཚོ་སྤྱིར་བཏང་ས་ཆ་གི་ཆོས་བརྒྱུད་གཞན་པ་འདུག་ཡིན་ན་ང་ཚོ་ས་ཆ་དེ་དཔེ་མང་པོ་ཉུང་ཉུང་རེད། དེ་ཁྱད་པར་དུ་ད་ང་ཚོ་ས་ཆ་ནང་ལོགས་ནས་ཉུང་ཡོད་རེད། འདི་ཡག་ཡག་ལ་ཤུགས་ཆེ་ཤོས་དང་བློ་རེད་ཤག་དེ་བློ་དེ་ཚོ་ང་ཚོ་ནམ་རྒྱུན་ཞི་བའི་མཉམ་ཞུགས་བྱེད་དགོས་ཡོད་ས་རེད། དེ་ཚོ་སྙིང་ཐག་པ་ནས་བཀའ་དྲིན་ཆེ། ནི་ཁྱད་པར་དུ་ད་ཚོགས་གཙོ་ཟུར་པའི་གི་གསུང་བ་ཡིན་ན་ད་བློ་གི་ང་ཚོ་རོགས་རམ་མང་པོ་གནང་ཡ། སྔ་མ་ང་ཚོ་འཇོན་མྱོང་མ་ཐུབ་པའི་སྐབས་ལ་དེ་ནས་ཁོ་ན་ཚོགས་གཙོ་དེ་ཚོང་ཁང་གཡར་ཡ་ལ་སོགས་པ་མང་པོ་བྱས་པ་ཟེར། ཁྱད་པར་ལ་དཔལ་འབྱོར་བ་ཕལ་ཆེར་རོགས་པ་བྱས་ཡོད་ཟེར། དེ་ཚོ་ལ་ང་རོའི་ས་ཆ་གི་ཚགས་ཟིན་པའི་རྒྱུ་མཚན་སྒོ་ནས་དེ་རིང་ངེད་ཚོ་ཚོགས་གཙོ་ཟུར་པ་རྒྱུན་ལས་རྣམ་པའི་ཚབ་བྱས་ནས་འདི་བློ་མང་མང་རེད། ཡོངས་སུ་རྫོགས་པ་ལ་ཁ་ཞེ་གཉིས་མེད་ཀྱི་ཐོག་ནས་ཐུགས་རྗེ་ཆེ་བ་ཡིན། མ་འོངས་པ་ལ་ཡང་མཉམ་ཞུགས་དང་རྒྱབ་སྐྱོར་ག་ཚོད་གནང་ཐུབ་ན་གནང་རོགས་གནང་ཟེར་ནས་འབོད་སྐུལ་ཞུ་ཡ་གཅིག་ཡིན། དེ་ནས་སྒྲིག་གཞི་དེ་ད་རེས་གློ་བུར་དཔེ་མི་སྲིད་པ་ང་རའི་སྣང་བ་འགྲོ་སོང་། སྒྲིག་གཞི་དེ་ཚོ་ཡག་པོ་ཞེ་པོ་བཟོ་ཤག་ཚགས་ཚུད་པོ་སྤུས་དག་པོ། དག་ཆ་ཡིན་ན་ཡང་ང་ཞུ་དུ་ཅིག་ཤེས་ཞེ་པོ་བཙུན་ཉེས་བྱ་ཡིན། དག་ཆ་ན་ནོར་འདུག་མི་འདུག་ལྟ་ཉེས་ཞེ་པོ་ཡིན། དེ་རིང་སྒྲིག་གཞི་དེ་ཚོ་དཔེ་ཡག་པོ་བྲིས་ཤག་ཚགས་ཚུད་པོ་བང་རིམ་དུ་བསྟན་པ། དག་ཆ་ནོར་མི་འདུག་དེ་ཚོ་དཔེ་དགའ་བོ་བྱུང་། ཐུགས་རྗེ་ཆེ། དེ་ཚོ་ལ་ལྟ་ཡོང་དུས་དེ་ སྒྲིག་འཛུགས་འདི་ང་ཚོ་དེ་ཚོགས་པ་དེ་ཚགས་ཚུད་པོ་ཡོད་པ་རང་བཞིན་གྱི་བསྟན་ཐུབ་ཀྱི་འདུག་དེ་གང་ལྟར་དེ་ལ་དངོས་ཤུགས་བརྒྱུད་གསུམ་ནས་ཀྱི་རོགས་པ་བྱེད་མཁན་ཚང་མ་ལ་བཀའ་དྲིན་ཆེ་ཆེ་ཞུ་ཡ་ཡིན། དེ་ནི་ཁྱད་པར་དུ་ད་རྗེས་ལས་རྙིང་པ་དེ་ཚོ་དཔེ་མི་སྲིད་པའི་དཀའ་ལས་རྒྱབ་པ་རེད། ལོ་གཉིས་ཀྱི་སོ་སོ་གི་དུས་ཚོད་གཏོང་དགོས་རེད། འགྲོ་སོང་གཏོང་དགོས་རེད། ད་ང་ཚོ་ཕ་ཡུལ་བའི་ས་མི་རྒྱུ་ཟུག་ཟུག་གཏོང་ནས་ཤུགས་ཆེན་པོ་དཀའ་ལས་རྒྱབ་པ་རེད། དེ་ལུས་ལ་དཀའ་ངལ་ཡོད་རེད། སེམས་ལ་དཀའ་ངལ་ཡོད་རེད། དེ་ན་ཡང་དེ་ལོ་གཉིས་ལ་ལྷག་ཏུ་བཀྲ་ཤིས་ལོ་ལེགས་བྱུང་བ་ལ་སྙིང་ཐག་པ་ནས་བཀའ་དྲིན་ཆེ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱད་པར་དུ་ད་རྒྱུན་ལས་གསར་པ་དེ་ཚོ་གསར་དུ་སླེབས་པ་ཡིན་དུས་ཅིའི་ཕྱིར་ན་ཚོགས་པ་མང་པོ་ནང་ལོགས་ཕྱག་ལས་གནང་ནས་ཉམས་མྱོང་ཕུན་སུམ་ཚོགས་པ་ཡོད་ཀྱི་རེད། ཡིན་ན་ཕུན་སུམ་ཚོགས་པ་ནང་ལོགས་ནས་ད་དུང་ཉམས་མྱོང་གསར་པ་རག་འདུག་དེ་ཚོ་ལ་མ་འོངས་པའི་ལས་དོན་བྱ་ཕྱོགས་ལ་ཅི་སོང་སོང་དེ་འདྲ་འགྲོ་གང་སོང་སོང་ལམ་དུ་འགྲོ་བའི་ངས་འདི་ནས་སྨོན་ལམ་ཞུ་དགོས། དེ་ནི་རྣམ་པ་ལྷན་རྒྱས་ཚང་མ་ལ་ཐུགས་རྗེ་ཆེ་ཆེ་ཞུ་ཡ་ཡིན། དེ་ནི་དེ་མ་གཏོགས་དམིགས་བསལ་ངས་ཞུ་དགོས་ཡ་ཞེ་དྲག་མི་འདུག། ངག་དབང་སྒྱུ་འཕྲུལ་བླ་རི་ཀུན་གྱི་བདག། འགྲོ་ཀུན་དགའ་ཚལ་བརྟན་ཞིང་གདུང་བ་ལ། ཕན་བདེའི་དཔལ་ལ་འབར་བའི་ཕྲིན་ལས་ཤིག། བསམ་འཕེལ་དབང་གི་རྒྱལ་པོ་ཞབས་བརྟན་གསོལ། ཞེས་མཆོད་པར་སྔོན་དུ་བཏང་ནས། དེ་ནས་ད་དེ་རིང་2025ཕྱི་ཟླ་8པའི་ཏ་རིག་17གྱི་ཉིན་མོ་འདི་ལ་ཨ་ནི་ནིའུ་ཡོག་ས་སྐྱ་བརྩེ་ཆེན་ཚོགས་པའི་ཨ་ནི་རྩིས་སྤྲོད་རྩིས་ལེན་སྐབས་18པ་ནས་19པ་ལ་རྩིས་སྤྲོད་རྩིས་ལེན་དུས་ཚོད་འདིའི་ཐོག་ལ་ཨ་ནི་ཆེད་དུ་མངགས་ནས་ཕེབས་པའི་བོད་མི་རིགས་ཀྱི་ཆོས་བརྒྱུད་ཀྱི་ཡ་གྱལ་རང་ཅག་ས་སྐྱ་པའི་གི་སྤྱི་འཐུས་ཆེན་མོ་མཁན་པོ་ཀ་བྲག་དངོས་གྲུབ་བསོད་ནམས་མཆོག་དང་། སྒྲོལ་མ་ཕོ་བྲང་ནས་སྐུ་ཡི་ཞབས་ཕྱི་ཆེན་མོ་བླ་མ་བློ་རྒྱལ་ལགས་རྣམ་པ་གཉིས་གཙོས་པའི་གཞན་ཡང་སྐབས་18པའི་ཚོགས་གཙོ་ལགས་དང་ཚོགས་གཞོན་རྣམ་པ། དེ་ག་ནང་བཞིན་རྒྱུན་ལས་རྣམ་པ། གཞན་ཡང་ད་འདི་ང་ཚོ་འཐུས་མི་ཆ་ཚང་དེ་ཚོགས་མི་ཚང་མ་འདིར་ཕེབས་པ་ལ་ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། དེ་ནས་ད་ང་རང་གི་ངོ་སྤྲོད་འདྲ་ཞིག་དམིགས་བསལ་ཞུ་དགོས་འདྲ་ཞིག་མཐོང་མི་འདུག་དེ་ནས་ད་མདོར་བསྡུས་ཞུ་ན་ཡང་མ་འགྲིག་པ་འདྲ་ཞིག་མི་འདུག་ངའི་མིང་བསོད་ནམས་རྒྱལ་མཚན་རེད། ཨ་ནི་ང་སྤྱིར་བཏང་ནས་ཆུང་དུས་ལྡེ་ར་ལྡུན་ས་སྐྱ་ཆོས་སྒར་ལ་ལོ་8ཙམ་རིང་ཆོ་ག་ཕྱག་ལེན་དེ་འདྲ་སྦྱང་ཡག་གི་གོ་སྐབས་བྱུང་། དེ་ནས་ས་སྐྱ་མ་དགོན་བཤད་གྲྭ་ལ་ལོ་9ལྷག་ཙམ་ཞིག་དེ་འདྲའི་གཞུང་ཆེན་མོ་ལ་ཐོས་བསམ་བྱེད་ཀྱི་སྐལ་བ་བཟང་པོ་དེ་འདྲ་བྱུང་། འདི་བྱས། དེ་ནི་ད་མ་འོངས་པ་ད་འདི་ལ་ང་ཚོ་གི་ལས་ཀ་བྱེད་འཆར་གཞི་ག་རེ་ཡོད་ཐོག་དེ་མ་ཅིག་ཞུ་དགོས་ཀྱི་ཡིན། ད་ལྟ་མཛད་རིམ་འདི་འདྲ་ཞིག་ལ་སླེབས་བསྡད་དུས། སྤྱིར་བཏང་ནས་ད་ཚོགས་པ་འདི་ལྟ་བུ་རུ་ཆ་བཞག་ན། འདི་བཙུགས་ནས་ད་ལོ་དཔེ་མང་པོ་འགྲོ་གི་འདུག 1993ལོ་ལ་ཡོངས་རྫོགས་བསྟན་པའི་མངའ་བདག་སྐྱབས་མགོན་གོང་མ་ཁྲི་ཆེན་རིན་པོ་ཆེ་མཆོག་ནས་བོད་ཀྱི་ཆོས་དང་རིག་གཞུང་སྲུང་སྐྱོབ་ཆེད་ཆེད་མངགས་ཨ་ནི་ཚོགས་མི་མི་ཉུང་བ་ཞིག་ལས་བཙུགས་བཞག་པའི་ཚོགས་པ་དེ་འདྲ་ཞིག་ཆགས་ཡོད་དུས། ཚོགས་པ་དེ་ཡི་རྒྱུ་མཚན་དང་གནད་འགག་ཕྱོགས་ག་ལ་བལྟས་ན་དཔེ་མི་སྲིད་ཀྱི་གལ་ཆེན་པོ་དང་ཧང་སང་ཡག་གི་ང་རང་ཚོ་གི་མེད་ན་མི་རུང་བ་འདྲ་ཞིག་གི་གནས་སྟངས་འདྲ་ཞིག་རེད་འདུག་དམིགས་བསལ་ཕྱི་རྒྱལ་ལུང་པ་དེ་འདྲའི་གི་ཁོར་ཡུག་འདྲ་ལ་ཆ་བཞག་ན་དེ་ཚོ་དཔེ་མི་སྲིད་ད་གོང་མ་ཁྲི་ཆེན་རིན་པོ་ཆེ་གི་ཐུགས་བསྐྱེད་རྒྱ་ཆེན་པོ་ཞིག་ལ་གཟིགས་ནས་བཙུགས་གནང་བ་ཞིག་བརྒྱ་ཆ་100དེ་ལ་ཐེ་ཚོམ་ཅི་ཡང་ཡོད་མ་རེད། ཨ་ནི་ད་དེ་འདྲ་ཞིག་ཡིན་དུས་ད་ང་ཚོ་ངོས་ནས་ག་རེ་སྐབས་19པའི་ངོས་ནས་ག་རེ་བྱེད་ཐུབ་དང་མ་ཐུབ་ལབ་ཡ་དེ། སྤྱིར་བཏང་ནས་ད་དེ་ད་ལྟ་བརྩེ་ཆེན་ཚོགས་པ་གི་འདི་ཁྲིམས་འདུག་འདི་ཁྲིམས་ནང་ལ་གསལ་པོ་ཞེ་དྲག་གསུངས་བཞག་འདུག་ཚང་མས་ད་གིན་ད་དེ་ལ་ད་ཚོ་ཁོང་རྣམ་པ་གི་ངོ་སྤྲོད་འདི་ལ་སྒྲོག་སྦྱང་གནང་སོང་། འདི་ཚང་མས་གསན་ཡོད་རེད། སྤྱིར་བཏང་ནས་ད་གོང་མ་ཁྲི་ཆེན་རིན་པོ་ཆེ་གཙོས་པའི་ཨ་ནི་ཁྲི་འཛིན་རྣམ་པ་དང་ང་རང་ཚོ་ས་སྐྱ་པའི་གི་བླ་ཆེན་ཡོངས་སུ་རྫོགས་པ་གི་བཀའ་དེ་གཞི་ལ་བཞག་ནས་ཨ་ནི་ང་ཚོ་གི་ཆོས་ཕྱོགས་ཀྱི་བྱ་བ་གང་ཐུབ་ཅི་ཐུབ་དང་མི་ཉམས་རྒྱུན་འཛིན་ཨ་ནི་དེ་འདྲའི་འདྲ་ཞིག་འགྲོ་ཡས་ཀྱི་ཚོགས་པ་ཞིག་ཆགས་ཏེ་དེ་འདྲའི་འདྲ་ཞིག་རེད་འདུག་ར། གནས་སྟངས་དེ། ཨ་ནི་བླ་མའི་བཀའ་གསུང་ཅི་སྒྲུབ་འདི་གཞི་ལ་བཞག་ནས་ཨ་ནི་སྐབས་གོང་མ་རྣམས་ཀྱིས་ད་ད་ལྟ་བར་དུ་རྒྱུན་འཛིན་ཚང་མ་གི་དང་བླངས་ཧུར་ཐག་ཧུར་ཐག་བྱས་ནས་དེ་ནས་དེ་འདྲའི་ཞིག་རྒྱུན་འཛིན་གནང་ཡོད་རེད། ཨ་ནི་སྐབས་18གཙོས་པའི་ད་སྐབས་གོང་མ་ཆ་ཚང་ལ་ད་ད་ལྟ་བར་དུ་དེ་འདྲའི་གི་ང་རང་ཚོ་གི་སླེབས་ས་གཅིག་ལ་སླེབས། ང་རང་ཚོ་ཆོས་བརྒྱུད་གཅིག་གི་གང་ཟག་ཁོར་ཡུག་ཕྱི་རྒྱལ་ལྟ་བུ་དེ་འདྲ་ལ་ཡང་ང་རང་ཚོ་གི་རིག་གཞུང་དང་སྐད་རིགས་མི་ཉམས་ཡས་ཀྱི་ཆེད་དུ་ང་རང་ཚོ་གི་རྒྱུན་འཛིན་གནང་ཡོད་རེད། དེ་ཡིན་དུས་སྐབས་གོང་མ་ཆ་ཚང་ལ་ང་རང་གི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ད་ང་ཚོ་གི་ག་རེ་བྱེད་དང་མ་བྱེད་ལབ་ཡ་དེ་ད་གཙོ་བོ་དེ་ད་ལྟ་སྐབས་གོང་མ་རྣམ་པ་གིས་ད་ལྟ་བར་དུ་དེ་འདྲ་བྱས་ནས་ཁྲིམས་ནས་ལས་ཀ་དང་མ་སོང་ན་དེ་འདྲ་བྱས་ནས་བྱས་ནས་ཕེབས་ཡོད་རེད། འདི་ལ་མི་ཉམས་རྒྱུན་འཛིན་ཅིག་དང་ཨ་ནི་ཉམས་པ་སླར་གསོ་ག་འདྲ་བྱེད་འགྲོ་ཡ་དང་དེ་རང་རེད་མ་གཏོགས་དེ་ལ་ཤུགས་ཤུགས་ཤིག་ང་ཚོ་གིས་བྱེད་ཐུབ་ཡ་གནས་སྟངས་འདྲ་ཞིག་མཐོང་གི་མི་འདུག་ར། དེ་ཡིན་དུས་དམིགས་བསལ་ད་ད་ལྟ་སྐབས་18པའི་གི་ཚོགས་གཙོ་ཚོགས་གཞོན་ལ་གཙོས་པའི་རྒྱུན་ལས་རྣམ་པ་ལ་རེ་སྐུལ་ཞུ་ཡས་དང་། དེ་རེ་སྐུལ་དེ་ཡང་ད་དཔེར་ན་ང་རང་ཚོ་གི་ཨ་རིའི་གཞུང་དང་འབྲེལ་བའི་ཐོག་ནས། ཁྲིམས་དང་སྒྲིག་གཞི་ཡི་འབྲེལ་བའི་ཐོག་ནས་ང་རང་ཚོ་གི་ད་ལྟ་བར་དུ་ཁྱེད་རྣམ་པ་གིས་ཕྱག་ལས་གནང་ནས་ད་ལྟ་མུ་མཐུད་ནས་ བྱས་ནས་འགྲོ་དགོས་ཀྱི་རིགས་ཡོད་ར། དེ་ཚོ་ང་ཚོ་ལ་ངེས་པར་དུ་ང་ཚོ་གིས་ཕར་མ་ཁྲིད་པ་ན་ཁྱེད་རྣམ་པས་ང་ཚོ་ལ་ལམ་སྟོན་གནང་ནས་དེ་འདྲ་དེ་འདྲ་བྱེད་དགོས་རེད། དེ་དང་དེ་བྱེད་དགོས་རེད། འདི་དེ་སླེབས་ཡོད་རེད། དེ་འདྲ་ཞིག་ཁྱེད་ཚོ་གིས་མུ་མཐུད་ནས་བྱེད་དགོས་རེད་ལབ་ནས་ངེས་པར་དུ་འདི་ལམ་སྟོན་གནང་རོགས་བྱེད་ཟེར་ནས་འབོད་སྐུལ་ཡོད། འདི་དཔེ་གལ་ཆེན་པོ་མཐོང་གི་འདུག་སྤྱིར་བཏང་ང་ཚོ་ལས་ཀ་ད་མང་པོ་རེད་དེ། ནང་གི་ལས་ཀ་དེ་ང་ཚོས་གང་ལ་གང་འཚམ་ཅིག་ང་རང་ཚོ་གིས་ཡར་ཁྲིད་མར་ཁྲིད་རྣམ་པ་ཚོ་ལ་བཀའ་འཁྲོལ་ཞུ་གི་ཞུ་གི་ཐོག་ནས་འགྲོ་ཐུབ་ཀྱི་རེད་བསམ་གྱི་འདུག་དེས་ན་གཞུང་དང་འབྲེལ་བ་བྱེད་ཀྱི་ལས་ཀ་དེ་ཚོ་ལ་འཐུས་ཤོར་འགྲོ་ན་དེ་ང་རང་ཚོའི་ཚོགས་པ་དེ་ལ་ག་ལ་དཀའ་ངལ་ཆེན་པོ་ཞིག་འཕྲད་མི་སྲིད་པ་མི་འདུག་དེ་ཚོའི་ཐོག་ལ་ད་ང་ཚོ་གི་ད་ལྟ་རྒྱུན་འཛིན་ལྷན་ཚོགས་ཡོད་རེད། ད་ག་ནང་བཞིན་གྱི་སྐབས་གོང་མ་རྣམ་པས་ང་ཚོ་ལ་ངེས་པར་ལམ་སྟོན་གང་ཐུབ་ཐུབ་ཞིག་ང་ཚོ་གིས་ཕར་ཁྲིད་མ་ཐུབ་པ་ཡིན་ན་རྣམ་པ་ཚོ་ངོས་ནས་ག་དུས་དྲན་ན་ཡང་འདི་འདྲས་བྱེད་དགོས་རེད་ལབ་ནས་བཀའ་སློབ་ལམ་སྟོན་ཞིག་ངེས་པར་དུ་གནང་རོགས་བྱེད་ཟེར་ནས་འོ་དེ་འབོད་སྐུལ་ཞུ་ཡས་དང་། ཨ་ནི། དེ་ནི་ད་ལོ་གཅིག་ལ་མཛད་རིམ་མང་པོ་ཞིག་ཆོས་དང་ང་རང་ཚོ་ཚོགས་པ་དེ་སྤྱིར་བཏང་ཆོས་ཕྱོགས་ཀྱི་མཛད་རིམ་ཤ་སྟག་འདྲ་ཞིག་དང་རིག་གཞུང་མི་ཉམས་གོང་འཕེལ་གྱི་དེ་ནི་གཅིག་གཅིག་ཡིན་དུས། ཨ་ནི་དེའི་ལོ་གཅིག་ནང་ལ་མཛད་རིམ་ག་རེ་ཡོད་པ་དེ་ད་ང་ཚོའི་རྣམ་པ་ཚོས་གནང་དང་གནང་མུས་ཡིན་པ་དེ་ང་ཚོ་གིས་རྒྱུན་འཛིན་ནས་སོ་སོ་ངོས་ནས་གང་ཐུབ་ཅི་ཐུབ་འགྲོ་ཐུབ་པའི་གི་ད་ཅིག་རེ་བ་དང་སྨོན་འདུན་འདྲ་ཞིག་རྒྱ་ཆེ་རྒྱ་ཞུ་ཐུབ་ཀྱི་རེད། ཨ་ནི་འོ་དེ་དང་ད་ད་ལྟ་ཆ་ལ། ད་སྤྱིར་བཏང་ཤ་ཚ་གཏམ་ལ་སྙིང་པོ་མེད་ལབ་དེ་རེད། ང་རང་ཚོ་གོང་མ་ཁྲི་ཆེན་རིན་པོ་ཆེ་གི་གྲིབ་བསིལ་འོག་ལ་གནས་དེ་གི་ང་རང་ཚོ་བླ་མ་ཁྲི་འཛིན་རྣམ་པ་རེད། ད་ག་ནང་བཞིན་གྱི་ད་བླ་ཆེན་དེ་ཚོ་ང་རང་ཚོ་ད་འབོར་ཤོད་མ་ཤེས་པ་ཡིན་ན་ཆོས་ལུགས་གཞན་དང་བསྟུན་ན་ང་ཚོ་གི་བླ་མ་དེ་ཚོ་གི་དམ་ཚིག་གོང་བུ་གཅིག་གྱུར་དེ་ལ་ཧང་སང་ཡོད་རེད། དེ་ཡིན་དུས་ང་རང་ཚོ་ས་སྐྱ་གི་འོག་གི་ད་ཅི་ཡོད་ར་དམངས་ཀྱི་རྡོག་རྩ་གཅིག་སྒྲིལ་ཐོག་ལ་ང་རང་གི་མཐོང་སྟངས་ནོར་མེད་ན་དངོས་གནས་རྡོག་རྩ་གཅིག་སྒྲིལ་ཐོག་ལ་ཞེ་དྲག་ཐབས་ཅིག་སྐྱོ་བོ་འགྲོ་བཞིན་མཐོང་བསྡད་ཡོད་ནམ་རྒྱུན། འདི་ཚོ་ཐོག་ལ་ང་ཚོ་ཚང་མ་གི་ས་སྐྱ་གི་མི་ཞིག་ཡིན་ནས་བཟུང་ཚང་མ་གི་རྡོག་རྩ་གཅིག་སྒྲིལ་དང་དེ་ནས་སེམས་ཤུགས་ལྷག་བསམ་འཁྱེར་ནས་རྒྱབ་སྐྱོར་བྱེད་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་འདི་ཞུ་ཡ་གཅིག་དང་འདིའི་ཞོར་འཕྲོས་ལ་ད་ད་ལྟ་སྐབས་སུ་བབ་པ་ང་ཚོ་དེ་བརྩེ་ཆེན་ཚོགས་པའི་སློབ་གྲྭ་ཞིག་ལ། སློབ་གྲྭ་འདི་གི་ད་ལྟ་སློབ་སྤྱི་ངག་དབང་བསྟན་དར་ཁོ་རང་ད་ཁ་སང་ནས་ང་ལ་འབྲེལ་བ་བྱུང་། ད་ག་ནང་བཞིན་སྐབས་10་པའི་ཚོགས་གཙོ་ཚོགས་གཞོན་རྣམ་པ་ལ་ཁོ་རང་གིས་འབྲེལ་བ་ཞུས་ཡོད་གསུང་གི་འདུག་ད་ག་ནང་བཞིན་དམིགས་བསལ་རྒྱལ་ཡུམ་ཆེན་མོ་ལ་ཁོ་རང་གིས་འདུག་སེ་ནས་དགོངས་པ་ཞུས་ཡོད། ད་ཁོ་ད་ལན་ནས་བཟུང་དགོངས་པ་གནང་རོགས་བྱེད་ལབ་ནས་གནས་སྟངས་འདི་འདྲ་ཞིག་སྒང་ལ་སླེབས་བསྡད་ཡོད་རེད། ཨ་ནི་བརྩེ་ཆེན་སློབ་གྲྭ་འདིའི་ཐོག་ལ་ད་ལྟ་གི་ཚོགས་གཙོ་ལགས་ཀྱིས་བཀའ་མོལ་མང་པོ་གསུངས་སོང་ར། ད་རྙོག་དྲ་ཕྲན་བུ་དེ་འདྲ་འདུག་ད་འདིའི་ཐོག་ལ་ང་ཚོ་གི་ངོས་ནས་བྱེད་ཐུབ་ཡ་འདྲ་པོ་ཞིག་དང་ཁོ་རང་ལ་ངས་རེ་སྐུལ་མང་པོ་ཞུས་ཡིན། ཨ་ནི་བྱུང་ན་དེ་རིང་ཕེབས་རོགས་བྱེད་ལབ་ནས་རེ་སྐུལ་ཞུས་ཡིན། ད་ལྟ་ཕེབས་མི་འདུག་ཁོང་། ཨ་ནི་འདིའི་ཐོག་ལ་སྤྱིར་བཏང་ནས་བཤད་པ་ཡིན་ན་བརྩེ་ཆེན་སློབ་གྲྭ་དེ་ང་རང་ཚོ་ལ་ངེས་པར་དུ་དགོས་ཡ་ཅིག་རེད་འདུག་ར། ཡིན་ན་ས་མཚམས་ཀྱི་སླེབས་སྟངས་དང་བཅས་ལ་ལྟ་ན་ད་ང་ཚོ་ག་འདྲས་བྱེད་གས། ལས་ཀ་བྱེད་ཚུལ་མ་ཐིག་པ་ཞིག་ལ་སླེབས་བསྡད་འདུག་ག་རེ་ཟེར་ན་ད་ཁོ་རང་གིས་གསུངས་ན། ད་ད་ལྟ་བར་དུ་ལོ་ལྔ་ཁོ་རང་གིས་འདུག་ཟེར་ནས་ཞབས་ཏོག་ཧུར་ཐག་ཧུར་ཐག་ཞུས་ཡིན་ཟེར། ཁོ་རང་གིས་གསུངས་པ་དེ་100%་བདེན་པ། ད་ད་གིན་ཚོགས་གཙོ་ལ་རེད། ད་ག་ནང་བཞིན་རིག་འཛིན་རྣམ་རྒྱལ་ལགས་ཁོང་རྣམ་པ་གིས་གསུངས་སོང་། ཁོ་རང་ལོ་ཉི་མ་བདུན་ཆ་སློབ་ཁྲིད་བྱེད་ཀྱི་ཡོད་གསུང་གི་འདུག་དེ་དེའི་སྒང་དེ་ད་ཁོ་རང་སྒེར་ལ་དཀའ་ངལ་ལས་ཀ་སོ་སོ་གི་འཚོ་བ་ལ་དཀའ་ངལ་ཡོད་སྲིད་ཀྱི་རེད། ཡིན་ན་བརྩེ་ཆེན་སློབ་གྲྭ་བ་དེ་ངེས་པར་དུ་དགོས་ཡ་འདྲ་ཞིག་མཐོང་གི་འདུག་ང་རང་གི་བསམ་ཚུལ་ཅིག་གང་ཡིན་ཟེར་ན། ང་རང་ཚོ་གི་དམིགས་བསལ་ད་ལྟ་ཕྱི་རྒྱལ་ལུང་པ་འདྲ་ཞིག་ལབ་ན་ང་ཚོ་གི་རིག་གཞུང་དེ་སྐད་ཡིག་ལ་ཐུག་བསྡད་ཀྱི་ཡོད་རེད། སྐད་ཡིག་དེ་ད་ཅིག་ང་རང་ཚོ་མ་ཉམས་པ་འདུག་སླར་གསོ་བྱས་ཏེ་དཔེ་གལ་ཆེན་པོ་འདུག་རིག་གཞུང་ལ་ནི་ང་རང་ཚོ་གྱོན་ཆས་གཅིག་པུ་ལ་ཅིག་གལ་ཆེན་པོ་ཞིག་བརྩིས་ཏེ་ཞེ་དྲག་ཅིག་གནད་འགག་ཆེན་པོ་འདྲ་ཞིག་མཐོང་གི་མི་འདུག་སྐད་ཡིག་དེ་ང་རང་ཚོའི་རིག་གཞུང་མ་ནས་མི་ཉམས་གོང་འཕེལ་ཅིག་བྱས་ན། དེ་ཡིན་གཅིག་མིན་གཅིག་སྐད་ཡིག་དེ་བདག་པོ་བརྒྱབ་ནས་འགྲོ་དགོས་ཞིག་མཐོང་གི་འདུག་ལ། དེ་ཡིན་དུས་སྐད་ཡིག་དེ་ད་ད་ལྟ་བརྩེ་ཆེན་སློབ་གྲྭ་འདྲ་བོ་ཞིག་ན་སྐད་ཡིག་གི་ལས་ཀ་དེ་ཕྱག་ལས་དེ་གནང་བསྡད་ཡོད་ར། ད་དེ་ཡིན་དུས་ཁོང་དགོངས་པ་ཞུས་ཚར་ཡིན། ཁོ་རང་100%་དགོངས་པ་གནང་རོགས་བྱེད་གསུངས་འདུག་ད་དེའི་ཐོག་ལ་ང་རང་གིས་ཁོ་རང་ལ་རེ་སྐུལ་ཞུ་རྒྱུ་བྱུང་སྒེར་གྱི། ཨ་ནི་བྱུང་ན་ནི་ཁྱེད་རང་རང་མུ་མཐུད་ནས་བཞུགས་རོགས་བྱེད། ཨ་ནི་ཁྱེད་ཁོ་རང་ནང་བཞིན་གྱི་ད་དུས་ཚོད་བཏོན་ནས་སེམས་ཤུགས་འཁྱེར་ནས་ལས་ཀ་བྱེད་མཁན་ཅིག་དེ་འདྲའི་ལུང་པ་འདྲ་བོ་ཞིག་ལ་རག་ཡ་ཁག་པོ་འདྲ་བོ་ཞིག་རེད་བསམ་གྱི་འདུག་ར། ཡང་རག་མི་སྲིད་པ་དང་མ་རེད། གལ་སྲིད་ད་ད་ལྟ་དེ་ལ་རྒྱུན་འཛིན་ལྷན་ཚོགས་ཀྱི་ཚོགས་མི་རྣམ་པ་ཡོད་རེད། ད་ག་ནང་བཞིན་ང་ཚོ་སྐབས་18་པ་དང་19་པ་དེ་ག་ནང་བཞིན་ད་ཚོགས་མི་མང་པོ་ཞིག་ཕེབས་འདུག་ཡང་དེ་ག་ནང་བཞིན་ཁོང་གི་ས་ཆ་ལ་ང་རང་ཚོ་ངོས་ནས་དང་བླངས་པ་འདི་འདྲ་བོ་ལས་ཀ་བྱེད་ཐུབ་ཀྱི་ཡོད་ན་ཐོན་ནས་ཕེབས་ན་ཡག་པོ་འདུག་ར། དེ་མ་གཏོགས་ང་ཚོ་ད་ག་འདྲས་གནང་གི་ད་འདི་སློབ་གྲྭ་དེ་དཔེ་གལ་ཆེན་པོ་རེད། སྤྱིར་བཏང་ནས་གོང་མ་ཁྲི་ཆེན་རིན་པོ་ཆེ་གི་བཀའ་གྲོས་འོག་ནས་བཙུགས་བཞག་རྒྱུ་གི་སློབ་གྲྭ་ཞིག་རེད། དེ་ཡིན་དུས་ང་ཚོས་རྩ་བའི་བླ་མའི་བཀའ་སྩལ་དེ་ད་སོ་སོ་གི་མི་ཚེ་ནང་གི་ག་རེ་ཟེར། བླ་མ་ལ་ཞབས་ཞུ་ལབ་ན་མི་འདུག་བླ་མ་སྐུ་ཚེ་བརྟན་ཡག་གི་ཆེད་དུ་རྩ་བའི་བླ་མ་བཀའ་གྲོས་དེ་གལ་ཆེ་ཤོས་རེད་ཞུ་རོགས། དེ་ཡིན་དུས་ང་ཚོ་གི་གང་ཐུབ་ཐུབ་དེ་སློབ་གྲྭ་དེ་རྒྱུན་འཛིན་གནང་ཐུབ་ན་ཡག་པོ་འདུག་ལབ་ཞུ་ཡ་ཡིན། ད་གཙོ་བོ་དེ་ད་ལྟ་ང་ཚོ་གི་ཚོགས་མི་མཁས་པ་མང་པོ་ཞིག་ཕེབས་འདུག་རྣམ་པ་ཚོ་ངོས་ནས་དེ་ལ་ལམ་སྟོན་ག་འདྲ་རེ་བྱས་ན་ཡག་འདུག་དེ་ གནང་རོགས་བྱེད་ཟེར་ནས་ཞུ་ཡིན། ད་ལྟ་སྐབས་སུ་བ་དེ་རང་གི་སེམས་ཁྲལ་ཏོག་ཆེ་ཤོས་འདྲ་ཞིག་འདུག་ར། ད་དེ་ཁ་སང་ནས་ད་ང་ཚོ་རྒྱུན་འཛིན་ལྷན་ཚོགས་ནང་ལ་ཡར་ཞུ་དགོས་བསམ་སྟེ་དེ་འདི་མ་ཞུས་གོང་ལ་དེ་རིང་ང་ཚོ་སྐབས་19པའི་རྒྱུན་ལས་དེ་ཚོ་ཚོགས་འདུ་ཞིག་དེ་ག་འདྲས་བྱས་ན་ཡག་ས་རེད། དེ་དེའི་གྲུབ་འབྲས་ག་འདྲ་བྱུང་ན་དེ་ཡར་རྒྱུན་འཛིན་ལྷན་ཚོགས་ལ་ཞུ་དགོས་བསམ་སོང་། དེ་ཁོ་རང་ཞུགས་ན་ད་མཆོག་ཏུ་གྱུར་པ་དེ་ད་ག་རང་རེད་འདུག་ཁོ་རང་རང་ལ་ང་ཚོ་གི་ད་སྐབས་གོང་མ་ཚོ་ང་དྲང་པོ་བཤད་ན་ང་སྐྱོན་ཞུ་ཡ་གང་ཡང་མེད། སློབ་གྲྭ་ཕྱོགས་ཡིན་ན་རེད། བརྩེ་ཆེན་སློབ་གྲྭ་ཕྱོགས་ཡིན་ན་རེད། ང་ཚོ་གི་ས་སྐྱ་བརྩེ་ཆེན་ཚོགས་པ་གི་ཚོགས་མི་རྣམ་པ་དང་རྒྱུན་ལས་རྣམ་པ་ཡིན་ན་རེད། སྐྱོན་ཆུང་ཙག་དེ་འདྲ་ལ་བརྟེན་ནས་ང་ཚོ་གི་ད་ཅིག་ལས་ཀ་གནོད་ཕོག་ཐུག་ཆེན་པོ་འགྲོ་ཡ་གི་གནས་སྟངས་འདྲ་བོ་ཞིག་མཐོང་བསྡད་ཀྱི་འདུག་ར། དེ་ཡིན་དུས། དོན་དག་ཆེན་པོ་ཅིག་སྒྲུབ་ཡས་ལ་རྐྱེན་ཆུང་ཙག་དེ་ཚོ་སོ་སོ་གི་བཟོད་སྒོམ་འདྲ་བོ་བྱས་ནས་དང་དུ་བླངས་ནས་འགྲོ་ཐུབ་ན་ཡང་ཏོག་ཙམ་ཡག་མེད་འགྲོ་བསམ་བསམ་འདྲ་བོ་ཞིག་འདུག་ཨ་ནི་ད་ལྟ་ཁོང་གིས་ངག་དབང་བསྟན་དར་ལགས་ཀྱིས་ཁོ་རང་གི་བཀའ་མོལ་ཞིག་གསུངས་ཡོད་འདུག་ད་ག་ནང་བཞིན་སྐབས་19པའི་ཚོགས་གཙོ་ལགས་རེད། ཁོང་རྣམ་པ་གིས་བཀའ་མོལ་ཞིག་གསུངས་ཡོད་འདུག་ད་འདི་གི་གནད་འགག་འདྲ་བོ་ཞིག་ག་པར་ཐུག་ཡོད་མེད་གསལ་བོ་ཞིག་འདྲ་ཧ་གོ་མི་འདུག་ཁོ་རང་འདྲ་བོ་ཞིག་དེ་ཕེབས་ནས་ཁོ་རང་ནང་ལོགས་འབོད་སྐུལ་ཞུ་རྒྱུ་བྱུང་། ད་ལྟ་ངག་དབང་བསྟན་དར་ལགས་ཁྱེད་ངེས་པར་དུ་ཕེབས་རོགས་བྱེད། ཕེབས་ནས་ཁྱེད་རང་གི་བསམ་ཚུལ་དགོངས་འཆར་ག་རེ་ཡོད་ན་དེ་ལ་ང་ཚོའི་ཚོགས་མི་ཚང་མ་ཡོད་འདི་མདུན་ལ་བཞག་ཐུབ་ན་འདི་ལ་ཕ་ཡུལ་ང་ཚོ་གི་ལས་ཀ་བྱེད་འགྲོ་ན་སྟབས་བདེ་བ་ཆགས་ཀྱི་རེད། ཁོ་རང་འདྲ་བོ་ད་ལྟ་ཕེབས་ཐུབ་མི་འདུག་ར། ད་དེ་ཡིན་དུས་ད་འདིའི་ཐོག་ལ་རྣམ་པ་ཚོ་ཚང་མས་བསམ་གཞིག་གནང་རོགས། དམིགས་བསལ་རྒྱུན་འཛིན་ལྷན་ཚོགས་དེ་དང་ནང་བཞིན་ང་ཚོ་ད་ལྟ་སྐབས་19པའི་ཚོགས་མི་དེ་ཚོ་གིས་ད་དེ་ལ་ག་རེ་འགྲོ་ཕྱིན་ན་ཡག་འདུག་ང་རང་ཚོ་མུ་མཐུད་ནས་སློབ་གྲྭ་དེ་འགྲོ་དགོས། ང་རང་འགྲོ་ཆ་ན་ནི་འགྲོ་དགོས་འགྲོ་ཞིག་མཐོང་གི་འདུག་ར། ཨ་ནི་དེ་བྱས་ར། དེ་ནས་ད་ལས་བྱེད་ངོ་སྤྲོད་ནི་ད་བྱས་ཚར་ཡིན་རེད། དེ་ད་རང་རེད། ད་ང་ཚོའི་ངོས་ནས་ད་གང་ཐུབ་ཐུབ་ད་ཡོང་འགྱུར་གྱི་ལོ་གཉིས་རིང་ལ་ཨ་ནི་ད་དམིགས་བསལ་ང་རང་ཚོ་གི་ང་ཡི་ད་ལྟ་སྐབས་19པའི་གི་ངའི་ཕྱག་རོགས་ལས་རོགས་དེ་ཚོ་ལ་འབོད་སྐུལ་ཞུ་ཡས་ཅིག་ལ། སྤྱིར་བཏང་ནས་ད་གི་དེ་ལ་ང་ཚོ་གི་དམ་བཅའ་བྱས་ཚར་རེད། ཁས་ལེན་བྱས་ཚར་རེད། དེ་ལས་དཔང་པོ་ཆེ་བ་ཞིག་དང་དེ་ལས་ག་ལབ་ད་ཅིག་དཔང་རྟགས་ལབ་པ་རེད། ད་དེ་ལས་ཤུགས་ཆེ་བ་ཞིག་ད་ཡོད་རྒྱུ་མ་རེད། ཡིན་ན་ད་སོ་སོ་གི་དང་དུ་བླངས་ནས་ཡར་ཕེབས་བྱས་དེ་ནས་ད་ང་ཡི་བརྩེ་ཆེན་ཚོགས་པ་ལ་ལོ་གཉིས་ཞབས་ཕྱི་ཧུར་ཐག་ཞུ་ཡིན་ལབ་ནས་སླེབས་མཁན་ཤ་སྟག་རེད། དེ་ཡིན་དུས་སོ་སོ་གི་ཁས་ལེན་དམ་བཅའ་བྱས་པ་གཞི་བཟུང་གིས་ཨ་ནི་ཡོང་འགྱུར་གྱི་ལོ་གཉིས་རིང་ལ་སོ་སོ་ལ་འགན་ལེན་ག་རེ་བཀལ་འདུག་འདི་ངེས་པར་དུ་འཐུས་ཤོར་མ་འགྲོ་བ་ཞིག་ངོས་ནས་བྱེད་རོགས་བྱེད་ཟེར་ནས་འབོད་སྐུལ་ཡང་བསྐྱར་ནན་ཏན་ཞུ་གི་ཡོད། དམིགས་བསལ་ད་ལྟ་རྩིས་པ་འདྲ་བོ་ཞིག་ན་རྩིས་པ་ལ་ཕྱག་ལས་ཀ་དཀའ་ལས་ཁག་ཤོས་འདྲ་བོ་ཞིག་རེད། དེ་བཞིན་མོ་རང་དེང་དུས་ཀྱི་ཤེས་ཡོན་ཚང་བ་བྱས་ན་འདི་མཉམ་དུ་རིག་གཞུང་འབྲེལ་མཐུད་པ་རེད། ཨ་ནི་ཁོང་གི་ཕྱག་རོགས་ལ་ཀརྨ་ད་ལྟ་དེ་ཨུ་རྒྱན་ཀུན་དགའ་ཡོད་རེད། ཁོ་རང་གཉིས་འདྲ་བོ་ཞིག་ན་ད་ལོ་ཆུང་ཆུང་སྤྱིར་བཏང་ནས་ད་ལོ་གི་ལས་བྱེད་ཚང་མ་ལོ་ཆུང་ཆུང་མང་པོ་འདུག་དེང་དུས་ཀྱི་ཤེས་ཡོན་ཚང་བསྡད་རྒྱུ་དཔེ་དགའ་བོ་བྱུང་། གང་ཡིན་ཟེར་ན་ཚོགས་པ་མང་པོ་ཞིག་ལ་དཀའ་ངལ་དེ་རང་འཕྲད་ཀྱི་འདུག་ར། ད་ལྟ་ང་ཚོ་ནིའུ་ཡོག་ལ་ཡོད་པའི་ཚོགས་པ་མང་པོ་ཞིག་ལ་མི་མང་ཆེ་སྔོན་མ་ད་མི་རྒན་པ་རྐྱང་རྐྱང་བྱས། འདི་ལུང་པ་དེ་ལ་སླེབས་དུས་ལུང་པ་འདི་གི་ཤེས་ཡོན་མ་ཚང་འདི་གི་དཀའ་ངལ་འཕྲད་བསྡད་ཀྱི་མང་པོ་འདུག་དེ་དུས་འདི་ལུང་པ་དེ་ལ་འགྲོ་དུས་འདི་ལུང་པ་འདི་གི་ཁྲིམས་འཁྱེར་དགོས་ཀྱི་ཡོད་རེད། འདི་ལུང་པ་འདི་གི་ད་ཁྲིམས་འཁྱེར་ནས་འགྲོ་དགོས་དུས་འདི་ལུང་པ་གི་གཞུང་དང་འབྲེལ་བ་བྱེད་ཀྱི་ཡོད་རེད། འབྲེལ་བ་བྱེད་དགོས་དུས་ད་ཚང་མས་ག་རེ་འདིའི་ཐོག་ལ་ལག་ལེན་བསྟར་ཐུབ་ཀྱི་བྱུང་ན་ཡག་པོ་འདུག་དེ་ཡིན་དུས་ད་བདེ་ཆེན་དབང་མོ་ལགས་རེད། ད་ནང་བཞིན་ཨོ་རྒྱན་ཀུན་དགའ་ཁོང་རྣམ་པ་གཉིས་རྩིས་པ་ཨེ་རིག་མཉམ་དུ་འབྲེལ་བ་བྱས་ནས་ག་འདྲ་བྱེད་དགོས་འདུག་རྣམ་པ་གཉིས་ག་ལ་བར་ད་ཤུགས་རྒྱབ་རོགས་བྱེད་ལབ་དེ་འབོད་སྐུལ་ཞུ་ཡ་དང་ནི་དྲུང་ཡིག་ང་ཚོ་གི་བོད་དྲུང་ད་ལྟ་ཡེ་ཤེས་དོན་གྲུབ་རྒྱལ་མཚན་ཁོ་རང་འདྲ་བོ་ཞིག་ན་ད་ལྟ་ལོ་གཅིག་གི་སི་ཀེ་ཇུལ་དེ་ཆ་ཚང་སླེབས་ཚར་འདུག་དེ་ཡིན་དུས་ཁོང་ད་ལྟ་གནས་སྐབས་ཀྱི་དེ་ལ་བཅར་ཐུབ་ཀྱི་མི་འདུག་ལོ་མཇུག་མ་ང་ཚོ་བརྩེ་ཆེན་ཚོགས་པ་གི་མཛད་རིམ་ཆེ་ས་ཁག་ལ་ཁོ་རང་གི་སི་ཀེ་ཇུལ་མ་འཁེལ་བ་བྱས་ནས་འདི་བྱེད་ཀྱི་ཡིན་ལབ་ནས་ཁོ་རང་གིས་གསུངས་སོང་། དགའ་བོ་ཞེ་དྲག་བྱུང་། ད་ག་ནང་དེ་ནང་བཞིན་རེད། ད་ག་ནང་བཞིན་རྒྱུན་ལས་ཚང་མ་གིས་ད་བརྩེ་ཆེན་ཚོགས་པ་གི་མཛད་རིམ་གཉིས་དེ་ད་གུ་རུ་འབུམ་རྫོང་དེ་དང་གོང་མ་ཁྲི་ཆེན་རིན་པོ་ཆེའི་འཁྲུངས་སྐར་དུས་ཆེན་དེ་ད་ངེས་པར་དུ་ཞིག་རེད་དང་། ད་དེ་འདི་མཛད་རིམ་ཆེ་ས་དེ་ཚོ་ལ་གང་ཐུབ་ཐུབ་རྣམ་པ་ཚོ་ངེས་པར་དུ་ཕེབས་རྐྱང་མ་གཏོགས་ཡང་དེ་ལ་ད་འདི་མཛད་རིམ་གྱི་དུས་ཚོད་དང་ཚང་མ་ལོ་ཟླ་བ་ཁ་ཤས་གོང་ནས་ཁོ་རང་གཏན་འབེབས་བྱེད་འགྲོ་གི་ཡོད་རེད། དེ་འདིའི་གཞི་བཟུང་གི་སོ་སོ་དགོངས་པ་ཞུ་དགོས་ན་རེད། དེ་ངེས་པར་དུ་གནང་རོགས་བྱེད་འབོད་སྐུལ་ཞུ་གི་ཡོད། གང་ཡིན་ཟེར་ན། ལས་ཀ་བྱེད་ཀྱིན་ལ་ནི་སླེབས། ཨ་ནི་ལས་ཀ་བྱེད་དུས་སྐབས་སུ་མི་མེད་པའི་དཀའ་ངལ་དེ་སྐབས་གོང་མ་ནས་གསུངས་བསྡད་ཀྱི་འདུག་དེ་ཡིན་དུས་ང་ཚོ་གི་ཁས་ལེན་བྱེད་ས་རེད། མཛད་རིམ་ཆུང་ཙག་དེ་ཚོ་ལ་ཡང་ང་ཚོ་ཏོག་ཙམ་ཕར་ཚུར་བསམ་ཤེས་བྱེད་ཆོག་རོགས། ཆེན་པོ་དེ་ལ་ངེས་པར་དུ་བསམ་ཤེས་གནང་རོགས་བྱེད་ཟེར་ནས་ངེད་ཀྱི་ལས་རོགས་ཚོ་ལ་ཞུ་གི་ད། དགོངས་པ་གང་ཐུབ་ཐུབ་མ་ཞུ་ཡ། མཛད་རིམ་ཆེ་ས་དུ་ལེན་ད། མང་ན་གསུམ་བཞི་ཞིག་རེད། ལོ་གཅིག་ལ་མཛད་རིམ་ཆེ་ད་ཁས་ལེན་དམ་བཅའ་བྱས་ཚར་རེད། མཛད་རིམ་ཆེ་གསུམ་བཞི་དེ་ལ་དེ་ནས་ངེས་པར་དུ་སོ་སོ་སླེབས་ཐུབ་ཡས་ཀྱི་འབད་བརྩོན་གནང་རོགས་བྱེད་ཟེར་ང་རང་ཡང་བསྐྱར་དེ་ནས་འབོད་སྐུལ་ཞུ་གི་ཡོད། ད་ངས་སྐབས་དེ་དུས་ག་ཚོད་དེ་ང་འདི་འགྲིག་མ་སོང་གཅིག་འགྲིག་མ་སོང་ལབ་ན་དེ་ངས་དེ་ལ་བསམ་ཤེས་ཞེ་དྲག་བྱེད་ཐུབ་མ་རེད་ཞིག་ད་འདི་རེད། དེ་ནས་གཞན་མ་དམིགས་བསལ་གང་ཡང་ཞུ་ཡས་མི་འདུག་ད་ཡོང་འགྱུར་གྱི་ལོ་གཉིས་རིང་ལ་བཀྲ་ཤིས་པའི་ངང་ནས་ གྲུབ་པའི་གི་རེ་བ་དང་སྨོན་འདུན་ཞུ་གི་ཡོད། ཨ་ནི་དམིགས་བསལ་ད་སྤྱི་འཐུས་བཀའ་དྲུང་དངོས་གྲུབ་བསོད་ནམས་ལགས་རེད། བླ་མ་བློ་རྒྱ་ལགས་དེ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ལབ་ནས་ཞུ་ཡ་ཡིན། ཨ་ནི་ང་རང་ལ་དམིགས་བསལ་ཞུ་རྒྱུ་མི་འདུག། དེ་ཡིན་དུས་བརྩེ་ཆེན་ཚོགས་པ་དེ་དམངས་གཙོ་ཚད་ལྡན། འཛམ་བུ་གླིང་གི་སྒྲིག་འཛུགས་སྒྲིག་གཞི་གི་ཐོག་ནས་བཤད་འོང་ན་30%ལོངས་དགོས་ཟེར་གཅིག་བཤད་རྒྱུ་རེད། ང་གསལ་བོ་ཅིག་ཞེ་དྲག་ཤེས་ཀྱི་མེད། ཆབ་སྲིད་མི་ཤེས་པས། ཡིན་ན་ཡང་བརྩེ་ཆེན་ཚོགས་པ་དང་དངོས་གནས་30་སྒང་ལ་སླེབས་བསྡད་མཁན་གྱི་འོས་ཤོག་འགྲོ་བསྡད་ཀྱི་འདུག། ད་རིང་དེ་འདྲ་ཆགས་སོང་། སྔས་མ་དེ་ཆགས་སོང་ར། དེ་ཡིན་དུས་དེ་ངས་དཔེ་མ་སྲིད་ཡག་པོ་རེད་འདུག་དྲན་གྱི་འདུག། ལས་ཀ་དེ་བྱེད་ཕྱོགས་ལ་ཐག་ཆོད་པོ་ཅིག་ཡོང་གི་འདུག་ཨ། ད་དེ་ཡིན་དུས་དེ་ཚོགས་གཙོ་རྣམ་པ་གིས་ད་ག་རང་སྒང་ལ་དགོངས་པ་བཞག་ནས་མི་མང་མང་ཆེ་ཤོས་ཅིག་གི་རེ་བ་བཅོལ་འོང་དུས། ད་དེ་རེ་བ་མ་གཏོང་བ་ཅིག། ཚོགས་གཙོ་ཡེ་ཤེས་རྒྱལ་མཚན་ང་གཉིས་གཉིས་ལས་ཀ་བྱེད་པའི་སྐབས་དེ་ལ་མཚམས་མཚམས་རྩོད་རྒྱག་གི་ཡོད། ཁོང་ཚོགས་གཙོ་རེད། ཕྱག་ལས་དཔེ་མ་སྲིད་ཁང་པ་ཀོན་སི་ཊྲག་ཤན་ཚོའི་ལས་ཡོད་དོ། ཉི་མ་གཅིག་ང་གཉིས་བརྩེ་ཆེན་ཚོགས་པ་མཛད་རིམ་ཡོད་ནང་ལ་སོ་ཕེབས་དུས་ག་ནས། ཚོགས་གཙོ་ཡེ་ཤེས་རྒྱལ་མཚན་ད་ལྟ་ར་ཤོག་ལས་ད་ཁོ་རྩ་ནས་ཡོང་ལོང་མེད་ཟེར། བླ་མ་ཅིག་ཕེབས་དེ་རེད། དེ་ང་ཡག་པོ་དྲན་མ། དགོང་དག་ག་ལ་འདི་ན་ཡོད་དེ་བླ་མ་འདི་ན། ཁྱོད་དེ་རིང་ཉིན་གུང་ལས་ཀ་མ་ཡོང་སླེབས་མ་ཡོང་ན་དགོང་དག་ཁ་ལག་ཟ་ག་སླེབས་མ་ཡོང་ཨ་ལ་ཡིན། དངོས་གནས་བྱས་ན་ཁོང་ཚོགས་གཙོ་རེད། ང་ཚོགས་གཞོན་རེད། ངས་ཕར་ལབ་ཆོག་གི་མ་རེད། ང་ཚོ་ལ་ལབ་བཞག་ཡིན་ད། འོ་ཡ་ང་ཡོང་མེད་ཟེར། དེ་ཁོ་གཉིས་དེ་མཚམས་བཞག་ལས་ཀ་བྱེད། དགོང་དག་ཚར་ཆུ་ཚོད་5་པ་ཙམ་རེད་སོང་ཁ་པར་སླེབས་དགོས་དོ། ང་ཡོང་གི་ཡིན་ད་ཟེར། དེ་དུས་ངས་ཁྱེད་རྣམ་པ་ལ་དེ་དཔེ་མཚོན་ཡིན་ད། ཚོགས་གཙོ་དང་ཚོགས་གཞོན་ཟེར་དུས་ག་ནས་མིང་ཙམ་ལ་མ་ལྟོས་ནས་པ། ང་རང་ཚོ་ལུང་ཚན་ཁག་གི་མི་ཚང་མ་སླེབས་ཡོད་རེད་བ། ལུང་ཚན་ཁག་གི་སླེབས་དུས་དེ་ཚོགས་གཙོ་དང་ཚོགས་གཞོན་གྱི་མིང་མ་བཏགས་ན་ད་ག་རང་ལུང་ཚན་ད་ག་རང་གི་ཚོགས་གཙོ་དེ་ཡིན་པ་སོ་སོ་གི་ཁས་ལེན་རོགས་བྱེད་རེད་བ། སོ་སོ་ལུང་ཚན་མིང་འཕྲོ་བརླག་འགྲོ་གི་རེད་བ། དེ་དུས་ཚོགས་གཙོ་ཡེ་ཤེས་རྒྱལ་མཚན་ཁོ་དེ་རིང་གང་ཕར་ཡོང་གི་འདུག། ཁོ་ཉིན་གང་ཁོ་ལས་ཀ་ལས་རེད། ད་ལྟ་རང་ཤོག་ལ་ཕོན་རྒྱག་འོང་དེ་འོ་ཡ་ཟེར་སླེབས་འོང་གལ་ཆགས་རེད། གང་ཐ་མ་གསུམ་བར་རེད། ང་གཉིས་གཙང་མ་བཟོས། གསང་སྤྱོད་གཙང་མ་བཟོ་མཁན་ཚོགས་གཙོ་ཚོགས་གཞོན་ཡིན། དྲང་པོ་བཤད་ན། མིང་བཏགས་མ་བཏགས་ཡོད་མ་རེད། ལས་ཀ་ལས་དགོས་དེ་དེ་ཁོ་རང་ཚོ་རྒྱུན་ལས་རྣམ་པ་ཡོད་རེད། ཨ་ཅེ་གཡུ་སྒྲོན་གྱིས་གཙང་མ་བཟོ་བ་ངས་མཐོང་སོང་། དྲང་པོ་བཤད་ན། དེ་ཡིན་དུས་ཁ་སང་ཚོགས་གཙོ་གསར་པ་ལ་ཞུ་ཡིན། ངས་ཁྱེད་རྣམ་པ་ལོ་2་ལ་ངས་གསང་སྤྱོད་གཙང་མ་བཟོ་ཞུ་གསུངས་ཆོག་ད་ངས་གཙང་མ་བཟོ་དགོས་ཞུ་ཡིན་པ། ཁོང་ལ་ཞུ་ཡིན་ངས། དེ་ང་རང་གི་བསོད་ནམས་བསགས་ཡག་ལ་ད་དེ་ལས་ལྷག་ཅིག་མི་འདུག་དྲན་གྱི་འདུག། དེ་ཚོ་དཔེ་བསོད་ནམས་ཆེན་པོ་རེད་འདུག། མིང་ཙམ་ནས་འགྲོ་རྒྱུ་མི་འདུག། ལས་ཀ་དེ་ལ་འགྲོ་དགོས་འདུག། ད་དེ་ཚོ་ལས་གནད་འགག་ཆུང་ཆུང་རེད། དེ་ཡིན་ན་ཞེ་པོ་ཅིག་ཞུ་དགོས་མི་འདུག། ཚོགས་གཙོ་ཁོ་རང་ཉམས་མྱོང་དཔེ་མ་སྲིད་ཡག་པོ་འདུག། ལྷག་བསམ་འདུག། སློབ་སྦྱོང་འདུག། དཔེ་དགའ་བོ་བྱུང་། ངག་དབང་ཆོས་གྲགས་ཡིན་ན་ད་ག་རང་རེད། ངག་དབང་ཆོས་གྲགས་ལ་ཚོགས་རྒྱུན་ལས་ལ་ལངས་རོགས་བྱེད་ཟེར་ངས་འབོད་སྐུལ་ཞུ། ཞུ་བ་ནང་བཞིན་གྱི་ཐ་མ་གསུམ་ཞུས་ནས་དེ་ནི་ཁོ་རང་གི་ཁས་ལེན་ནས་སླེབས་སོང་། དཔེ་མ་སྲིད་དགའ་བོ་བྱུང་། ཡིན་ན་ད་ང་ཚོ་རྒྱུན་ལས་མ་རེད་དེ། མགོ་ནས་ཞྭ་མོ་ཕུད་པ་འདྲ་བོ་འགྲོ་གི་མ་རེད། ཁ་སང་རྒྱལ་ཡུམ་ཆེན་མོ་གིས་ལན་ཐ་མ་གཉིས་བཞག་ཀྱི་འདུག། ཁྱོད་རང་ཚོ་རྒྱུན་ལས་འཕོ་འགྲོ་གི་རེད་དེ་མུ་མཐུད་ནས་རོགས་པ་བྱེད་ཤོག་ཨ་གསུངས། ལགས་སོ་ཞུས་ཚར་ཡིན་ད། རྩ་བའི་བླ་མ་ལ་མགོ་སྐོར་བཏང་ཡ་ཡོད་མ་རེད་བ། དེ་ཡིན་དུས་ངས་ཁྱེད་ལ་ལམ་སང་ཁ་པར་བཏང་ནས་ང་གསང་སྤྱོད་སྤྲོད་ཡ་གོ་སྐབས་དེ་ངས་སྤྲོད་དགོས་ཟེར། ལོ་2་རོགས་པ་ངས་བྱེད་དགོས་ཟེར། སུ་གཅིག་དགའ་གི་མ་རེད། དེ་ངས་གཙང་མ་བཟོ་དགོས། ག་ཚོད་ལས་ན་ངས་བཟོ་དགོས་ཟེར་ཞུས་ཡིན། དེ་ཡིན་དུས་ད་ང་རང་ཚོ་དེ་འདྲའི་ད་སྐད་ཆ་དེ་རེད་དེ། ད་ཡིན་ན། གར་མ་འོངས་པ་གི་སྐད་ཆ་དེ་འདྲའི་ག་རེ་ཡིན་ན་ད་ཅིག་ཁྱེད་ཀྱི་དྲི་བ་ལན་འགེལ་གསུང་གི་འདུག། དྲི་བ་ལན་རོགས་བྱེད་རེད་བ། ད་ལྟ་ལམ་ཁ་གི་ས་ཆ་བརྩེ་ཆེན་ཝེ་ཟེར་ཡ་དེ། གལ་ཆེན་པོ་མཐོང་ནས་སྙན་ཞུ་ངས་རྒྱག་ཡིན། ད་ང་ཚོ་རྒྱུན་ལས་ཚོ་ལ་མང་མོས་ཐག་གཅོད་ཐོག་ནས་རྒྱབ་སྐྱོར་རེད། ད་ཡང་རང་མོས་མ་རེད། ག་རེ་ཡིན་ན་ཚོགས་གཙོ་ལ་སྐད་ཆ་དྲི་གི་ཡོད། ངས་གི་དེ་ནས་རྒྱུན་ལས་ལ་སྐད་ཆ་དྲི་གི་ཡོད། ད་རྒྱུན་ལས་དང་པོ་ལོ་1་དེ་ང་ཚོ་ཚོགས་འདུ་ཚོགས་དེ་འདྲ་བྱས་འོང་དེ་གཞུག་གཞུག་ལ་རྒྱུན་ལས་ཚོ་གི་ཚོགས་གཙོ་དང་ཚོགས་གཞོན་གཉིས་ལ་ཡིད་ཆེས་དུ་སླེབས་འོང་དེ། ད་ཁྱོད་གཉིས་གཉིས་ག་རེ་བྱས་ན་བྱེད་ཤོག་ཟེར་ཐག་བཅད་འོང་། ད་དྲི་བ་ལན་འོང་དུས་ཚོགས་གཙོ་ཚོགས་གཞོན་ཁྱེད་རང་གཉིས་ག་རེ་བྱས་ན་བྱེད་ཤོག་ཟེར། དེ་འདྲའི་མང་པོ་ཆགས་སོང་། ཡིན་ན་དེ་ཚོ་དམངས་གཙོ་གི་འགྲོ་སྟངས་དེ་བསྡད་ཀྱི་མེད་པ་འདྲ་བོ་ཅིག་ད་མཐོང་གི་ཡོད་རེད། ད་ཡིན་ན་ཨ་མི་རི་ཀ་ལ་ལབ་ཡ་མི་འདུག། ཚང་མ་བྲེལ་ལ་ཚོགས་འདུ་ཁ་ཤས་ཚོགས་འདུ་འཛོམས་ཐུབ་ཀྱི་མི་འདུག། ཁ་ཤས་ཀྱིས་ད་ལོ་1་ལས་ཀ་ལས་ཚར་དུས་དངོས་གནས་ཡིད་ཆེས་བརྟན་པོ་ཅིག་རེད་འོང་དུས་འདི་ཚོ་གི་ས་ཆ་བརྩེ་ཆེན་ཚོགས་པ་འཐུས་ཤོར་བཏང་གི་མ་རེད་བསམ་འོང་དུས་དེ་འདྲས་སོང་ཡོང་དུས་ཡང་དེ་མང་མོས་ཐག་གཅོད་མ་རེད་ལབ་ན་རེད་དེ་རེད་བ། དེ་ཡིན་དུས་ད་ལམ་ཁ་དེ་མགྱོགས་པོ་རག་བསྡད་ཀྱི་ཡོད་རེད། དེ་ལས་ཀ་ངས་ཀྱི་འགོ་བཙུགས་བསྡད་ཡོད་རེད། དཔོན་པོ་འབྲེལ་བ་ངས་བྱེད་བསྡད་ཀྱི་ཡོད་རེད། དེ་ངས་མུ་མཐུད་ནས་ཁས་ལེན་ཆོག་ཆོག་ཁྱེད་རྣམ་པ་ལ་བྱེད་ཡོང་དགོས་རེད་བ། དེ་ནས་ཚོགས་པ་ལ། དེ་ངས་ཀྱི་ད་ལས་རོགས་ཟེར་དགོས་རེད་བ། རྒྱུན་ལས་སྐབས་18་ཀྱི་ཚོགས་གཙོ་ཡེ་ཤེས་རྒྱལ་མཚན། མ་བསྒྲིགས་ལྷུན་གྲུབ། དངོས་གནས་ཡག་པོ་རེད། དེ་ནས་ཁྱེད་རྣམ་པ་ལ་དངོས་གནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ཞུ་ཡ་ཡིན་རེད་བ། ད་ང་ཚོ་གི་ཡང་སྐབས་19་ལ་ཟླ་བ་2་ལྷོད་ཡངས་བཏང་བཞག་ཡོད་རེད་ད། རེད་བ། ཟླ་བ་སྤྱི་ཟླ་6་པ་ནང་ལ་རྒྱུན་ལས་བརྗེ་པོ་རྒྱག་གི་ཡོད་རེད་བ། ད་བརྒྱད་པ་ནང་བརྗེ་པོ་རྒྱག་འོང་དུས་ཁྱེད་རྣམ་པ་ཟླ་བ་ལོ་1་དང་ཟླ་བ་10་མ་ཞིག་ཡོད་མ་རེད། ཚོགས་གཙོ། དེ་ཁྱེད་རྣམ་པ་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ད་མང་པོ་ཅིག་རེད། ལགས་སོ། ཚོགས་གཞོན་ངག་དབང་མཐར་ཕྱིན་ལགས་ཐུགས་རྗེ་གནང་།